ད་ལྟ་གོང་དུ་བརྒྱུད་པ་ནས་བརྒྱུད་པའི་ཆོས་ཟབ་པ་ཡིན་གསུང་ཡ་དེ། གཉིས་པ་བརྒྱུད་པ་དེ་ལྟ་བུ་ལ་བརྒྱུད་པའི་ཆོས་གང་ཡིན་ན་གསུངས། ད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དེ་ནི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ། དེ་དག་ནས་བརྒྱུད་པའི་དེ་བརྒྱུད་པ་དེ་ལྟ་བུ་ནས་བརྒྱུད་པའི་ཆོས་དེ་གང་ཡིན་ན། དེ་ནི་རྡོ་རྗེའི་གསུང་། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་གི་སེམས་ཡིན་བྱ་བ་འདི་བཞུགས། དེ་ལ་སྣང་བ་དཀར་དམར་དུ་སྣང་བ་ཐམས་ཅད་ནི་ངེས་པར་ཕྱི་དོན་དུ་གྲུབ་པ་ཅན་ཡིན་པས་ཟེར། ད་ཅིག་དཀར་དམར་གྱི་སྣང་བ་ལ་སོགས་པ་སྣང་བའི་ཆོས་དངོས་པོ་འདི་ཐམས་ཅད་ཕྱི་རོལ་དུ་གྲུབ་པ་ཅིག་རེད་ཟེར། ད་འདི་ཞེན་གཞི་གསུང་གི་ཡོད་རེད། ཕྱི་དོན་དུ་གྲུབ་པ་ཅན་ཡིན་པས། ད་ཕྱི་དོན་ཡོད་པར་སྨྲ་བའི་ད་ལུགས་དེ་འདྲ་མིན་འགྲོ། ཕྱི་དོན་དུ་གྲུབ་པ་ཅན་ཡིན་པས། ནང་གི་བློ་དང་ནི་འབྲེལ་བ་གཏན་ནས་མེད་དེ་ཟེར། ད་ནང་གི་ང་རང་ཚོ་རང་གི་བློ་དང་སེམས་དང་འབྲེལ་བ་ཡོད་མ་རེད། རང་གི་བདེ་བ་དང་སྡུག་བསྔལ་མཐོ་བ་དང་དམའ་བ་ད་མཐོ་དམན་སྣ་ཚོགས་སུ་མྱོང་པའི་དུས་སུ། སྣང་བ་གཞན་གྱིས་དེ་མི་མྱོང་ལ་ཟེར་ཏེ། ང་རང་ཚོ་ཅིག་མྱོང་བའི་སྐབས་ལ་སྣང་བ་གཞན་དཔེར་ན་དེས་ཨ་ནི་དེ་མྱོང་གི་མ་རེད་བ་ཟེར། གཞན་གྱིས་བདེ་སྡུག་སྣ་ཚོགས་མྱོང་ཡང་ཟེར། ད་ཡང་སྣང་བ་གཞན་གྱིས་ད་སེམས་ཅན་གཞན་གྱིས་བདེ་སྡུག་སྣ་ཚོགས་པ་མྱོང་ཡང་ཨ་ནི་རང་གིས་དེ་མི་མྱོང་བས། དེ་ལྟར་ན་སྣང་བ་དང་སེམས་ལ་འབྲེལ་བ་གཏན་མེད་པ། གཏན་མེད་ཟེར་བ་འདི་ཤིན་ཏུ་མང་ཟེར། ད་དེ་ཡིན་དུས་ཙང་ནས་སྣང་བ་དེ་ཕྱི་རོལ་གྱི་སྣང་བ་དེ་ཕྱི་རོལ་ན་ཡོད་པ་རང་རེད་ཁོ། དཔེར་ན་དེ་སོ་སོ་གང་ཟག་སོ་སོ་ག་འདྲའི་ཅིག་སྣང་བ་ནང་བཞིན་གྱི་གང་ཟག་སོ་སོ་ག་རེ་མྱོང་གི་ཡོད་ན་མྱོང་བ་རེད། ཨ་ནི་ཕྱི་དོན་འདི་ང་རང་ཚོ་ཐུན་མོང་དུ་གྲུབ་བསྡད་པའི་དངོས་པོ་ཅིག་རེད། དེ་ཡིན་དུས་ཕྱིའི་ཡུལ་གྱི་སྣང་བ་འདི་དང་ནང་གི་སེམས་དེ་གཉིས་བར་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད་ཟེར། འབྲེལ་བ་གཏན་ནས་མེད་ཟེར་བ་ཤིན་ཏུ་མང་ཟེར། ད་སྤྱིར་བཏང་གི་དེ་འདྲའི་ཟེར་མཁན་མང་པོ་ཡོད་རེད་གསུངས་པ་ཡིན་པ་རེད། ཟེར་བ་འདི་ཤིན་ཏུ་མང་། འདིར་ཞལ་སྔ་ནས་སྣང་བ་ཐམས་ཅད་རང་གི་སེམས་ཡིན་གསུངས་སོ། ད་འདི་སྤྱིར་བཏང་གི་ད་ང་རང་ཚོ་སེམས་ཅན་ད་སྤྱིར་བཏང་གི་སེམས་ཅན་འདྲ་པོ་ཅིག་ད་སྐྱེས་བུ་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན། ད་སྣང་བ་འདི་རང་གི་སེམས་ཡིན་དང་མིན་ཟེར་མཁན་དང་རང་གི་སེམས་ཟེར་མཁན་འདི་ག་འདྲས་ཅིག་ཡིན་མིན་དང་དེ་འདྲའི་བརྟག་དཔྱད་བཏང་མཁན་ཙམ་ཡང་ཕལ་ཆེར་ད་དཀོན་པོ་འདྲ་པོ་རེད་བ། དེ་རེད། དེ་ཡིན་དུས་ཙང་ནས་ད་ཁོ་རང་ཕྱི་རོལ་དུ་ཅིག་ང་རང་ཚོ་མཐོང་ཐོས་ཀྱི་ཡུལ་དུ་གྱུར་པ་འདི་གས་ཐམས་ཅད་ཕྱི་རོལ་དུ་ཡོད་ཡོད་པ་གྲུབ་གྲུབ་ལྟར་དུ་འཛིན་པ་གཅིག་དང་། དེ་ནས་ཅིག་ནང་རང་གི་སེམས་ཟེར་དུས་ཙང་ནས་དེ་ལས་ལོགས་སུ་གྱུར་པ་གཅིག་དེ་འདྲས་ཅིག་ད་ཁོ་རང་ཡོད་ཡོད་གྲུབ་གྲུབ་འདྲ་ཅིག་འཛིན་བསྡད་པ་རེད་མ་གཏོགས། དེ་ལ་ཡང་དེ་ནི་སྣང་བ་འདི་རང་གི་སེམས་ཡིན་དང་མིན། ཨ་ནི་རང་གི་སེམས་དེ་ག་འདྲས་ཅིག་ཡིན་ཟེར་མཁན་དེ་འདྲས་ཀྱི་སེམས་དོན་ཉམས་ལེན་བྱེད་མཁན་ཅིག་མིན་པ་ཡིན་ན། ཁོ་རྩ་བའི་ད་དེའི་ཐོག་ལ་ག་རེ་ཟེར་དགོས་རེད། དཔྱད་པ་དང་མ་སོང་ནས་བྱེད་མཁན་མེད་པ་ཡིན་དུས་ད་དེ་འདྲས་ཅིག་རེད། རེད་དེ་ཡིན་ན་ཡང་ད་འདི་དེ་གསུངས་ཡིན་དུས་ད་འདིར་ཞལ་སྔ་ནས་སྣང་བ་ཐམས་ཅད་རང་གི་སེམས་ཡིན་གསུངས་སོ། ད་འཇིག་རྟེན་མགོན་པོ་དགོངས་པ་ལ་སྣང་བ་ཐམས་ཅད་རང་གི་སེམས་ཡིན་ཟེར་གསུངས་པ་རེད། ད་འདི་སྣང་བ་རང་སེམས་ཡིན་པ་དེ་ཡང་། ཁམས་གསུམ་གྱི་འཁོར་བ་འདི་ལ་བདེ་འགྲོ་དང་ངན་འགྲོ་རྣམ་པ་གཉིས་རེད། ད་སྤྱིར་བཏང་ང་རང་ཚོ་འཁོར་འདས་ཐམས་ཅད་སུ་བཤད་ཡོང་དུས་ཙང་ནས་འཁོར་བ་འདི་ལ་ཡང་ཁམས་གསུམ་འཁོར་བ་ཟེར་གྱི་འདུག་ག། མདོ་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་དང་བཅས་ཏེ་ཁམས་གསུམ་གྱི་འཁོར་བ་འདི། ད་ཁམས་གསུམ་འཁོར་བ་འདིའི་ནང་ལ་དེ་ནི་བདེ་འགྲོ། མཐོ་རིས། ལྷ་མི། ད་ཅིག་གཟུགས་ཁམས་གཟུགས་མེད་ཁམས་ལ་སོགས་པ་དེ་ཚོ་དང་། ད་ངན་འགྲོ། ད་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲས་ཀྱི་ད་རྣམ་པ་གཉིས་རིགས་དུ་མ་སོང་ནས་ད་བདེ་འགྲོ་དང་ངན་འགྲོ་རྣམ་པ་གཉིས་རེད་བ་གསུང་གི་རེད། བདེ་འགྲོ་མཐོ་རིས་ཀྱི་བདེ་སྐྱིད་ཐམས་ཅད་ཀྱང་རང་གི་སེམས་ཡིན་ཟེར་བ། ད་འདི་བདེ་འགྲོ་ལ་སྐྱེས་བསྡད་པ་མཐོ་རིས་ཀྱི་སེམས་ཅན་དེ་ཐམས་ཅད་ཀྱི་བདེ་སྐྱིད་དུ་མངོན་པར་དེ་ཐམས་ཅད་ཀྱང་ཁོ་རང་ཚོའི་སེམས་ནང་ལ་ཡང་དེ་ནི་དཔེ་ཅིག་བདེ་སྐྱིད་ཡིན་བསམ་པའི་དེ་འདྲས་དེ་ཁོ་རང་རང་གི་སེམས་རེད། རང་གི་སེམས་རེད་གསུངས་པ་རེད། རང་སེམས། ངན་འགྲོ་གནས་གསུམ་གྱི་སྡུག་བསྔལ་ཐམས་ཅད་ཀྱང་རང་གི་སེམས་ཡིན་ཟེར། ད་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སོ་སོ་རང་གི་ལས་ཀྱི་སྡུག་བསྔལ་མྱོང་ཡག་དེ་ག་རེ་ཡིན་ནའི་དེ་ཁོ་རང་གི་ལས་སྣང་རང་གི་སེམས་ཀྱི་སྡུག་བསྔལ་དེ་མྱོང་གི་ཡོད་རེད་ཟེར། རང་གི་སེམས་ཡིན་ཟེར། ད་འདི་འཁོར་འདས་ཟེར་དུས་ཙང་ནས་ད་འཁོར་བ་དེ་གསུངས་ཚར་རེད་བ། ད་མྱ་ངན་ལས་འདས་པ་དོན་དུ་གཉེར་བའི་ཕྱིར་ཟེར། ད་མྱ་ངན་ལས་འདས་པ་དོན་དུ་གཉེར་བའི་ཕྱིར། དེ་ནི་ལམ་ལ་ཞུགས་པ་ལ་གཉིས་ལས་ཟེར། ད་ལམ་ཞུགས་དེ་ལ་གཉིས་ཡོད་རེད་གསུངས། ལམ་དམན་པ་ཞི་བ་མྱ་ངན་ལས་འདས་པ། ཉན་རང་གི་བྱང་ཆུབ་ཀྱང་རང་གི་སེམས་ཡིན་ཟེར་བ། ད་ལམ་དམན་པ་ཞི་བ་སྒྲུབ་མཁན་ད་ཉན་ཐོས་དང་རང་རྒྱལ་དེ་འདྲས་ཀྱི་བྱང་ཆུབ་དོན་དུ་གཉེར་མཁན་བྱེད་མཁན་དེ་ཚོ་ཀྱང་དེ་ནི་དཔེར་ན་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་ཐམས་ཅད་ཀྱང་དེ་ནི་དཔེར་ན་རང་གི་སེམས་རེད་ཟེར། ཁོ་རང་ཚོ་ད་ཁོ་རང་ཚོ་རྟོགས་རིགས་ག་འདྲས་ཤིག་སྐྱེ་གི་ཡོད་ནའི་རེད། དཔེར་ན་བདེན་བཞི་མི་རྟག་16་གི་དོན་ལྟ་བུ་འདི་དང་འདི་རེད་བསམ་པ་ལྟ་བུ་རེད་བ། ཨ་ནི་གཅིག་རྟེན་འབྲེལ་ཡན་ལག་12་ལ་སོགས་པ་དེ་འདྲ་ག་འདྲ་ཅིག་རེད་བསམ་པ་དེ་ཐམས་ཅད་རྟེན་འབྲེལ་ལུགས་ལྡོག་གི་གནས་ཚུལ་དེ་བསམ་མཁན་དེ་ཁོ་རང་ཚོ་ཁོ་རང་རང་གི་སེམས་རེད་མ་གཏོགས་ཅིག་གི་སེམས་དེ་ལས་ལོགས་སུ་གྱུར་པའི་དེ་ནི་གཅིག་བདེན་བཞི་ཟེར་མཁན་ཅིག་དང་རྟེན་འབྲེལ་ཟེར་མཁན་ཅིག་གང་ཡང་ཡོད་མ་རེད་གསུང་གི་ཡོད་ས་རེད། རང་གི་སེམས་ཟེར། ཕྱག་རྒྱ་ཆེན་པོའི་ལམ་མི་གནས་པའི་མྱ་ངན་ལས་འདས་པ་ཟེར། ད་ཕྱག་རྒྱ་ཆེན་པོའི་ལམ་དེ་ག་རེ་ཟེར་ན། ཨེ་ནི། ཤེས་པས་སྲིད་ལ་མི་གནས་པ་དང་སྙིང་རྗེས་ཞི་བ་ལ་མི་གནས་པ་དང་དེ་འདྲ་ཡིན་དུས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཨ་ནི་མྱ་ངན་ལས་འདས་པའི་ཨ་ནི་གོ་འཕང་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་དང་། ད་བྱང་ཆུབ་སེམས་དཔའ་ཅིག་ས་བཅུ་ལམ་ལྔ་ད་དེ་འདྲ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་དང་། འབྲས་བུ་མཐར་ཐུག་སངས་རྒྱས་རྣམས་ཀྱི། འབྲས་བུ་མཐར་ཐུག་སངས་རྒྱས་རྣམས་ཀྱི་དེ་ནི་སྐུ་དང་ཡེ་ཤེས་གསུང་དང་ཡོན་ཏན་མཛད་པ་ཕྲིན་ལས་ཐམས་ཅད་ཀྱང་རང་གི་སེམས་ཡིན་ཟེར། དེ་ཐམས་ཅད་ཀྱང་རང་གི་སེམས་རེད་ཟེར། སེམས་ཡིན་ནོ་ཟེར། ད་འདི་དེ་འདྲའི་ཅིག་གསུངས་ཡིན། ད་འཁོར་འདས་ཐམས་ཅད་སེམས་ཡིན་ཟེར་འདི་གསུངས། ད་འོ་ན་སྣང་བ་ཡོད་པའི་རང་སེམས་ཡིན་ནམ་སྣང་བ་མེད་པའི་རང་སེམས་ཡིན་སྙམ་ན་ཟེར། ད་སྣང་བ་ཟེར་མཁན་ཅིག་ཡོད་ནི་དེ་ནི་རང་གི་སེམས་རེད་ཟེར་གྱི་ཡོད། ཡང་ན་སྣང་བ་ཟེར་མཁན་ཅིག་མེད་པ་ཅིག་རང་གི་སེམས་རེད་ཟེར་གྱི་ཡོད་ཟེར། ད་ཡིན་སྙམ་ན་ཟེར། ད་དེ་འདྲའི་ཅིག་བསམ་ན་གསུངས་རེད། སྣང་བ་ཕྱི་དོན་དུ་གྲུབ་པ་གྲུབ་པ་ཅན་དུ་ཡོད་ན་རང་གི་སེམས་སུ་མི་བཏུབ། བྱས་ཙང་ད་དེ་མེད་པ་རང་གི་སེམས་ཡིན་གསུངས་འདུག་བ། གལ་སྲིད་སྣང་བ་ཟེར་མཁན་ཅིག་ཕྱི་དོན་དུ་ཨེ་ནི་བདེན་པར་གྲུབ་པ་རང་བཞིན་གྱིས་གྲུབ་པ་ཟེར་མཁན་འདྲ་དེ་འདྲས་ཅིག་ཡོད་པ་ཡིན་ན་དེ་རང་གི་སེམས་ཡོང་ཐུབ་ཐབས་ཡོད་མ་རེད། དེ་ཡིན་དུས་དེ་མེད་པ་ཡིན་དུས་དེ་ནི་རང་གི་སེམས་རེད། ད་དེ་ཡིན་པའི་ཚུལ་དེ་ད་སངས་རྒྱས་ཀྱི་བཀའ་ཡི་ལུང་དྲངས་ཡོང་དུས་མདོ་སྡེ་ལང་ཀར་གཤེགས་པ་ལས། རྣམ་རྟོག་བག་ཆགས་འཁྲུལ་པ་ལ། མི་རྣམས་ལ་ནི་ཕྱི་རུ་སྣང་། ཕྱི་རུ་སྣང་བ་ཡོད་མིན་ཏེ། སེམས་ནི་སྣ་ཚོགས་ཉིད་དུ་སྣང་ཟེར། ད་རང་གི་རྣམ་པར་རྟོག་པའི་བག་ཆགས། གཟུང་འཛིན་རྣམ་རྟོག་གི་བག་ཆགས་དེའི་འཁྲུལ་པ་ལ་བརྟེན་ནས་མི་རྣམས་ལ་ཡང་དེ་ཕྱི་རོལ་གྱི་ཡུལ་ཅིག་སྣང་ཡོང་གི་ཡོད་རེད། མི་རྣམས་ལ་ཕྱི་རོལ་ན། ཕྱི་རོལ་གྱི་སྣང་བ་ཁོ་རང་རང་བཞིན་གྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། ཕྱི་རོལ་གྱི་སྣང་བ་དོན་དུ་གྲུབ་པ་མེད་གསུངས་པ་རེད། དེ་མེད་པ་ཡིན་དུས་ད་སྣང་བ་དེ་ག་རེ་རེད་ཟེར་ན་རང་གི་སེམས་ཀྱི་བག་ཆགས་དེ་རྣམ་པ་སྣ་ཚོགས་པ་ཉིད་དུ་སྣང་གི་ཡོད་རེད་ཞེས་གསུངས་པས། ཕྱི་རོལ་དུ་སྣང་བ་མེད། ཐོག་མ་མེད་པའི་ཟེར། ད་སྲིད་པ་ཁམས་གསུམ་འཁོར་བ་ཐོག་མ་མེད་པའི་བག་ཆགས་ཀྱིས་འདིར་རྣམ་རྟོག་དེ་འཁྲུལ་པ་ཡིན། སྣང་བ་ནི་མེད་དེ་སྟོང་པ་ཉིད་ཡིན་པའི་གནད་ཀྱིས། ད་སྣང་བ་ཁོ་རང་རང་བཞིན་སྟོང་པ་ཉིད་རེད། སྟོང་པ་ཉིད་ཡིན་པའི་གནད་ཀྱིས། རང་གི་སེམས་ནི་ཇི་ལྟར་འགྱུར་བ་བཞིན་དུ་སྣང་བ་ཡང་འགྱུར་ནས་འགྲོ་སྟེ། བྱས་ཙང་རང་གི་སེམས་ལ་ཡང་དེ་ནི་གཅིག་བཟང་ངན་གྱི་འགྱུར་བ་འགྲོ་བ་བཞིན་དུ་ཕྱི་རོལ་གྱི་སྣང་བ་དེ་ཡང་འགྱུར་འགྲོ་གི་ཡོད་རེད། རྗེ་ཕག་མོ་གྲུ་པའི་རིན་ཆེན་སྐེ་རགས་ལས། ད་འདི་ཕག་མོ་གྲུ་པས་མཛད་པའི་བསྟན་བཅོས་ཅིག་རེད་འདུག་བ། རིན་ཆེན་སྐེ་རགས་ལས། དམྱལ་བ་ནས་ནི་སངས་རྒྱས་བར། སྤྲོས་བྲལ་སེམས་ཀྱི་སྣང་བ་དེ། སྟོང་ཉིད་ཡིན་པའི་གནད་ཀ་དེ། ཅི་ཡང་བསྒྱུར་དུ་བཏུབ་པ་ཡིན་གསུངས། ད་དམྱལ་བ་ནས་ནི་སངས་རྒྱས་བར་གསུངས་དུས་ཙ་ནས་དེ་ནི་ད་འཁོར་འདས་ཀྱི་ཆོས་ཐམས་ཅད་གསུང་གི་ཡོད་རེད། དེ་ཐམས་ཅད་སྤྲོས་བྲལ་སེམས་ཀྱི་སྣང་བ་དེ། ད་འདི་གསུང་དུས་ཙ་ནས་འདིའི་སྐབས་ཀྱི་སེམས་ཟེར་མཁན་དེ་ག་པར་གོ་དགོས་ཀྱི་ཡོད་རེད་ཟེར་ན་སེམས་སྤྲོས་བྲལ་ཡིན་པ་ཅིག་ལ་གོ་དགོས་ཀྱི་འདུག་བ། དེ་ཡིན་དུས་སྤྲོས་བྲལ་སེམས་ཀྱི་སྣང་བ་དེ། ཡིན་དུས་ཙ་ནས་ད་དཔེར་ན་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པར་ངོ་སྤྲད། སྟོང་པ་ཆོས་སྐུར་ངོ་སྤྲད། གསུང་ཡ་དེ་ནང་བཞིན་གཅིག་པ་ཡིན་པ་རེད། ད་དེ་ཡིན་དུས་ཙ་ནས་སྤྲོས་བྲལ་སེམས་ཀྱི་སྣང་བ་དེ། སྟོང་ཉིད་ཡིན་པའི་གནད་ཀ་དེ་ཟེར། ད་སེམས་ཁོ་རང་གི་རང་བཞིན་སྟོང་པ་ཉིད་ཡིན་པས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ན་དེའི་གནད་འགག་ལ་བརྟེན་ནས་དེ་ནི་ཅི་ཡང་བསྒྱུར་དུ་བཏུབ་པ་ཡིན་ཟེར། དེ་ཡིན་དུས་ཙ་ནས་ཁོ་རང་སྟོང་ཉིད་ལ་རང་བཞིན་གྱིས་གྲུབ་པ་དཔེར་ན་སྣང་བ་ཅིག་མེད་པ་ཡིན་དུས་དེ་ནི་ཁོ་རང་སེམས་ཀྱི་ག་འདྲ་ཡིན་ནའི་བཟང་ངན་གང་ཡང་བསྒྱུར་ཐུབ་པ་དེ། ཁོ་རང་གི་རང་བཞིན་དེ་ནི་སྟོང་པ་ཡིན་པའི་རྒྱུ་མཚན་གྱིས་རེད་གསུངས་ནས། ད་མདོར་ན་དེ་ད་དཔེར་ན་སྣང་བ་ཟེར་ཡ་དེ་ཕྱི་རྟེན་འབྲེལ་ལྟ་བུ་གཅིག་ལ། དཔེར་ན་རྟེན་འབྲེལ་ལྟ་བུ་གཅིག་ལ་སྣང་བ་ལ་གོ་བ་ཡིན་ན་དེ་རྟེན་འབྲེལ་གྱི་རང་བཞིན་དེ་སྟོང་ཉིད་ཡིན་པ་རེད་བ། དེ་ཡིན་དུས་སྟོང་ཉིད་ཀྱི་ཡིན་པའི་རང་བཞིན་དེ་ལ་བརྟེན་ནས་རྟེན་འབྲེལ་གྱི་སྣང་བ་ཅི་ཡང་འཆར་དུ་བཏུབ་པ་ཡིན་པ། ད་དེ་འདྲའི་གཅིག་གི་གོ་བ་འདྲ་པོ་ཅིག་གསུང་གི་ཡོད་ས་རེད། ཅི་ཡང་བསྒྱུར་དུ་བཏུབ་པ་ཡིན་གསུངས། མི་ཉག་སྒོམ་རིང་གིས་འདིའི་དོན་དེ་གོ་བས། འཇིག་རྟེན་མགོན་པོས་སྣང་བ་ཡོད་ནས་རང་གི་སེམས་ཡིན་ནམ་མེད་ནས་ཡིན་ཞུས་པ། མི་ཉག་སྒོམ་རིང་གིས་འདིའི་དོན་དེ་གོ་བས། འཇིག་རྟེན་མགོན་པོས་སྣང་བ་ཡོད་ནས་རང་གི་སེམས་ཡིན་ནམ་མེད་ནས་ཡིན་ཞུས་པ། སྐུ་སྟོད་དུ་ཐལ་ལྕག་ཅིག་བརྒྱབ་ནས། ལྷ་མཁན་མེད་པའི་རང་གི་སེམས་ཡིན་མོད་གསུངས། འོ་ད་དེ་སྐུ་སྟོད་ལ་ཡང་ཐལ་ལྕག་ཅིག་བརྒྱབ་ནས། འོ་ད་མེད་པའི་རང་གི་སེམས་རེད། ད་སྣང་བ་དེ་མེད་པ་ལ་བརྟེན་ནས་དེ་ནི་སྣང་བ་རང་གི་སེམས་ཡིན་ཟེར་ཏེ་བཤད་པ་རེད་གསུང་གི་ཡོད་ས་རེད། རང་གི་སེམས་ཡིན་མོད་གསུངས། ན། བླ་མ་འདུམ་གྱིས་འདིའི་དོན་དེ་མ་དགོངས་པར་འདུག་སྟེ་ཟེར། བླ་མ་འདུམ་ཞུ་མཁན་ཅིག་ཡོད་ས་རེད། དེའི་དོན་དེ་མ་དགོངས་པར་འདུག་སྟེ། འཇིག་རྟེན་མགོན་པོས་བླ་མ་འདུམ་གྱི་དྲུང་དུ་བྱོན་ཏེ། ད་འདིའི་སྐབས་ཀྱི་འཇིག་རྟེན་མགོན་པོ་གསུང་ཡག་འདི་ཕལ་ཆེར་དེ་ཡིན་ས་རེད། ཕག་མོ་གྲུ་པ་གསུང་གི་ཡོད་ས་རེད། ཕག་མོ་གྲུ་པའི་ཨེ་ནི་སྐབས་དེ་མི་ཉག་སྒོམ་རིང་ཞུ་མཁན་དེ་ཕག་མོ་གྲུ་པའི་སློབ་མ་ཅིག་རེད་པ། དེ་ལ་ཡང་དེ་ནས་དེ་གསུང་ཚུལ་གཅིག་བྱས། ད་དེ་ནས་བླ་མ་འདུམ་ཟེར་མཁན་འདིའི་དྲུང་དུ་བྱོན་ཏེ། སྣང་བ་འདི་རང་གི་སེམས་ཡིན་ནམ་མིན་ཞུས་པས། ད་བླ་མ་འདུམ་ལ་ཡང་བཀའ་འདྲི་གནང་བ་རེད། སྣང་བ་འདི་རང་གི་སེམས་རེད་དེ་མ་རེད་ཟེར་བྱས་ནས་ཞུས་པས་ཡིན་གསུངས། ད་ཡིན་ན། འོ་ན་ཐུབ་པ་ཆེན་པོ་ཟེར། ད་ཐུབ་པ་ཆེན་པོ་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོར་སངས་རྒྱས་པ་ཡིན་པ་ལ་ཟེར། ད་ཆོས་ཐམས་ཅད་སྟོང་ཉིད་ཀྱི་ངོ་བོར་སངས་རྒྱས་པ་རེད་པ་ཟེར། སངས་རྒྱས་ཟེར་དུས་སྟོང་ཉིད་ཀྱི་ངོ་བོར་སངས་རྒྱས་པ་ལ། བྱང་ཆུབ་ཀྱི་ཤིང་དེ་ད་ལྟ་ཡང་རྡོ་རྗེ་གདན་ན་ཡོད་པ་ཅི་ཡིན་ཞུས་པས་ཟེར། ད་ཐུབ་པ་རྫོགས་པའི་སངས་རྒྱས་དེ་དཔེར་ན་སྟོང་ཉིད་ཀྱི་ངོ་བོར་སངས་རྒྱས་པ་ཡིན་ན། ད་ཨ་ན་རྒྱ་གར་རྡོ་རྗེ་གདན་ལ་ད་ལྟ་བྱང་ཆུབ་ལྗོན་ཤིང་ད་དུང་ཡང་འདུག་ག་འདི་ག་རེ་རེད་ཟེར་བྱས་ནས་དེ་ལ་ཡང་གསུངས་པ་ཡིན་པ་རེད། ཅི་ཡིན་ཞུས་པས་དེ་གཉེར་ཁ་མེད། སྒོམ་གསུངས་ནས་མི་འཚམ་པའི་བཀའ་བཀྱོན་ཞིག་བྱུང་ལན་མ་བྱུང་། འོ་ད་འདི་ཡིན་དུས་བླ་མ་འདིས་མར་ལན་གྱི་གཞན་དག་མ་གནང་བ་བྱས། དེ་གཉེར་ཁ་མེད་ཟེར། ད་འདི་ཁྱེད་རང་ཇུས་གཏོགས་ཡོད་རེད་པ། ད་གཉེར་ཁ་མེད་ཟེར། ཁྱེད་རང་འདི་ཇུས་གཏོགས་མ་བྱེད་ཟེར། དེ་ལས་ཁྱེད་རང་སྒོམ་གསུངས་ནས་མི་འཚམ་པའི་བཀའ་བཀྱོན་ཞིག་བྱུང་ལན་མ་བྱུང་ཟེར། ད་བཀའ་བཀྱོན་ནི་མང་པོ་གནང་གི་འདུག་གཞན་དག་གི་ལན་མ་དམིགས་བསལ་གྱི་མ་བྱུང་གསུངས་རེད། དེའི་དུས་ཟེར། ད་དེའི་སྐབས་དེ་ལ་བླ་མ་འདུམ་གྱིས་བྱང་ཆུབ་ཀྱི་ཤིང་དེ་འདུག་སྙམ་པ་ཡང་ཁྱོད་རང་གི་སེམས་ཡིན་ལ། སྟོང་པའི་ངོ་བོར་སངས་རྒྱས་སྙམ་པ་ཡང་ཁྱེད་རང་གི་སེམས་ཡིན་གསུངས་ན། བླ་མ་འདུམ་རྩ་བའི་བླ་མར་གྱུར་ངེས་པ་འདུག་གསུངས་སོ། འོ་ད་དེའི་སྐབས་དེ་བླ་མ་འདུམ་གྱིས་བཀའ་བཀྱོན་མ་གནང་བ་བྱས་ལན་དེ་འདྲ་ཅིག་གསུངས་པ་ཡིན་ན། དེ་ནི་དངོས་གནས་བླ་མ་འདུམ་དེ་ངའི་བླ་མ་ལ་ཆགས་འགྲོ་ས་རེད་གསུངས་འདུག་བ། འོ་དེ་ཙང་བྱང་ཆུབ་ཀྱི་ཤིང་འདུག་སྙམ་པ་དེ་ཁྱེད་རང་གི་སེམས་རེད། སྟོང་པའི་ངོ་བོ་སངས་རྒྱས་པ་རེད་བསམ་མཁན་དེ་ཁྱེད་རང་གི་སེམས་རེད། དོན་དུ་བཤད་ན་ཁྱེད་རང་གི་སེམས་རེད། འོ་དེ་གསུངས་པ་རེད་གསུངས་རེད། བླ་མ་འདུམ་རྩ་བའི་བླ་མར་འགྱུར་ངེས་པ་འདུག་གསུངས། དེས་ན་རང་སེམས་མ་གཏོགས་པ་ཕྱི་རོལ་ན་སྣང་བ་མེད་ཟེར། རྒྱུ་མཚན་དེས་ན་རང་གི་སེམས་འདི་མ་གཏོགས་པའི་ཨེ་ནི་ཕྱི་རོལ་ན་རང་བཞིན་གྱིས་གྲུབ་བསྡད་པ་བདེན་པར་གྲུབ་བསྡད་པ་ལྟ་བུ་དེ་འདྲའི་གི་སྣང་བ་ཅིག་གང་ཡང་ཡོད་མ་རེད་ཟེར། འོ་ན་སྣང་བ་སྣ་ཚོགས་སུ་སྣང་བ་ཕྱོགས་ཕྱོགས་ན་གནས་པ་རྣམས་རང་གི་བསམ་པ་ཙམ་གྱིས་འོང་བའམ། ཕྱི་རོལ་གྱི་དངོས་པོ་སྐྱེ་འགག་བྱེད་པས་རང་གི་སེམས་ཡང་དེ་ལྟར་འགྱུར་བར་རིགས་སོ་སྙམ་ན། ད་འདི་ཡང་སེམས་ནང་ལ་དོགས་པ་འདི་འདྲ་ཡོང་སྲིད་ཀྱི་རེད་བ། འོ་ན་སྣང་བ་སྣ་ཚོགས་སུ་སྣང་བ་འདི། ཕྱོགས་ཕྱོགས་ན་ག་འདྲས་ཅིག་གནས་པ་ཡིན་ནའི་དེ་ང་རང་ཚོ་སེམས་ལ་བསམ་པ་ཙམ་གྱིས་ད་ག་རང་ཡོང་གི་རེད་པས་བསམ། དེ་འདྲས་ཅིག་བསམ་ཚུལ་ཅིག་ཡོང་སྲིད་ཀྱི་རེད། ཡང་མིན་ན་ཕྱི་རོལ་གྱི་དངོས་པོ་ཁོ་རང་སྐྱེ་བ་དང་འགག་པ་བྱེད་པས། ད་དེ་ཡིན་དུས་ཕྱི་རོལ་གྱི་དངོས་པོ་སྐྱེ་འགག་བྱེད་ཀྱི་ཡོད་པ་ནང་བཞིན་ནང་དུ་རང་གི་སེམས་དེ་ཡང་དེ་ལྟ་བུའི་སྐྱེ་འགག་གི་རང་བཞིན་ཅིག་ཏུ་འགྱུར་འགྲོ་གི་རེད་པས། དེ་ལྟར་འགྱུར་བར་རིགས་སོ་སྙམ་ན། དེ་ཡང་རང་གི་སེམས་ལས་མ་འདས་པས་ཟེར། ད་དཔེར་ན། ཕྱོགས་ཕྱོགས་ན་གནས་པ་དེ་དག་རང་གི་བསམ་པ་ཙམ་གྱིས་ཡོང་གི་རེད་དམ་མ་རེད་བསམ་པ་དེ་ཡང་དེའི་བསམ་ནའི་འདྲ། ཡང་ན་གཅིག་སེམས་སྐྱེ་འགག་གི་རྣམ་པ་ཅན་དུ་འགྱུར་འགྲོ་གི་རེད་བསམ་པ་ག་རེ་བྱུང་ནས་དེ་རང་གི་སེམས་ལས་མ་འདས་པ་ཅིག་རེད་བ་གསུངས་རེད། རང་གི་སེམས་ལས་མ་འདས་པས། ཡུལ་ཡུལ་ཅན་གཉིས་ཀ་སྐད་ཅིག་ལ་དེ་ལྟར་འགྱུར་ཏེ་ཟེར། ད་གཟུང་བའི་ཡུལ་ཡིན་ན་ཡང་ནང་འཛིན་པའི་ཡུལ་ཅན་གྱི་སེམས་ཡིན་ནའི་འདྲ། དེ་ག་སྐད་ཅིག་ལ་དེ་ལྟར་དུ་འགྱུར་འགྲོ་གི་རེད་ཟེར། འགྱུར་ཏེ་ལང་ཀར་གཤེགས་པ་ལས། རྐྱེན་ལས་སྐྱེས་པའི་སྣང་བ་ལས། ད་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་ལས་སྐྱེས་པའི་རྐྱེན་ལས་སྐྱེས་པའི་སྣང་བ་ལས། རྟོག་པ་རང་གིས་རྟོག་བྱེད་པ་ཟེར། འདིའི་རྟོག་པ་དེ་རྣམ་རྟོག་གི་རྟོག་རེད་བ། རྟོག་པ་རང་གིས་དེ་ལྟ་བུ་རྣམ་པར་རྟོག་པ་བྱེད་པ། ཕྱི་རོལ་དོན་མཐོང་ལོག་པ་སྟེ། དོན་མེད་སེམས་ནི་འབའ་ཞིག་གོ་ཟེར། ད་ཕྱི་རོལ་ལ་ཡང་དོན་ཅིག་འདུག་བསམ་ནས་རེད་བ། དོན་ཟེར་མཁན་དེ་ད་སྣང་བ་ཟེར་གི་རེད་བ། སྣང་བའི་ཡུལ་ཅིག་འདུག་བསམ་ན་དེ་ཕྱིན་ཅི་ལོག་པ་རེད། དོན་མེད་སེམས་ནི་འབའ་ཞིག་གོ་ཟེར། དེ་ལྟ་བུ་བསམ་བསྡད་པ་དེ་སེམས་ནི་དོན་མེད་པ་འབའ་ཞིག་རེད་གསུངས་པ་དང་། ཅེས་པ་དང་དེ་ཉིད་ལས། སྲིད་གསུམ་རྣམ་པར་རྟོག་ཙམ་པས་ཟེར། ད་སྲིད་པ་གསུམ་པོ་དེ་ཡང་རྣམ་པར་རྟོག་པ་ཙམ་རེད། ཕྱི་རོལ་བ་ནི་དོན་མེད་དེ། ཕྱི་རོལ་བ་ནི་དོན་མེད་དེ། རྣམ་རྟོག་སྣ་ཚོགས་སྣང་བ་ན། བྱིས་པ་རྣམས་ཀྱིས་མི་ཤེས་སོ། ཕྱི་རོལ་ལ་ད་རང་བཞིན་གྱིས་སྣང་བའི་དེ་འདྲའི་གི་དོན་ཅིག་ཡོད་མ་རེད། ཡིན་ནའི་ནང་རང་གི་རྣམ་རྟོག་དེ་རྣམ་པ་སྣ་ཚོགས་སུ་སྣང་ཡོང་བ་ཡིན་དུས། ཨ་ནི་དེ་ལྟ་བུ་ནང་རང་གི་སེམས་ཀྱི་སྣང་བ་ཡིན་པ་དེ་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་ནི་དེ་ཤེས་ཀྱི་ཡོད་མ་རེད། མི་ཤེས་སོ་ཞེས་གསུངས་སོ། ཡང་རང་སེམས་མིན་པའི་སྣང་བ་མེད་ན་ཟེར། ད་ཡང་དེ་དོགས་པ་གཅིག་རེད། ད་རང་གི་སེམས་མིན་པའི་སྣང་བ་ཟེར་མཁན་ཅིག་ཕྱི་རོལ་དུ་མེད་པ་ཡིན་ན་ཟེར་གི། ཕྱི་རོལ་གྱི་བདེ་སྡུག་ཕན་གནོད་འདི་རྣམས་ཀྱི་བྱེ་བྲག་ཇི་ལྟར་འོང་སྙམ་ན། འདི་ཐམས་ཅད་རང་སེམས་འཁྲུལ་པ་མ་གཏོགས་པ་དོན་རང་གི་མཚན་ཉིད་ལ་གང་ཡང་གྲུབ་པ་མེད་དེ་ཟེར། ད་དེ་འདྲ་ཡིན་དུས། ད་རང་གི་སེམས་མིན་པའི་སྣང་བ་ཅིག་མེད་པ་ཡིན་ན་ཕྱི་རོལ་གྱི་བདེ་སྡུག་ཕན་གནོད་ག་འདྲས་ཅིག་ཡོང་གི་ཡོད་པ་ན་འདི་ཚོ་ག་རེ་དཔེར་ན་ཁ་ཤས་དཔེར་ན་ཕྱི་རོལ་གྱི་ཡུལ་གྱི་སྣང་བ་ཁ་ཤས་ལ་བརྟེན་ནས་བདེ་བ་ཡོང་ཡག་ཕྱི་རོལ་གྱི་ཡུལ་གྱི་སྣང་བ་ཁ་ཤས་ལ་བརྟེན་ནས་སྡུག་བསྔལ་ཡོང་ཡག་ད་དེ་འདྲས་ཀྱི་བདེ་སྡུག་དང་ཕན་གནོད་རྣམ་པ་སྣ་ཚོགས་པ་ཅིག་ཡོང་གི་འདུག་བ། འདི་ག་འདྲས་སུ་བྱས་ནས་ཡོང་གི་ཡོད་རེད་བསམ་ན། འདི་ཐམས་ཅད་ཀྱང་རང་གི་སེམས་འཁྲུལ་པ་མ་གཏོགས་པ། ད་འདི་ཐམས་ཅད་ཀྱང་རང་གི་སེམས་ཀྱི་འཁྲུལ་པའི་སྣང་བ་ཙམ་ཅིག་རེད། དེ་མ་གཏོགས་དོན་རང་གི་མཚན་ཉིད་ལ་དེ་ནི་ཅིག་དཔེར་ན་བདེ་བ་ལྟར་དུ་གྲུབ་བསྡད་པ་དང་སྡུག་བསྔལ་ལྟར་དུ་གྲུབ་བསྡད་པ་དང་ཨ་ནི་ཕན་པ་ལྟར་དུ་གྲུབ་པ་གནོད་པ་ལྟར་དུ་གྲུབ་པ་དེ་འདྲའི་བདེ་སྡུག་རང་མཚན་གྱིས་གྲུབ་བསྡད་པ་གང་ཡང་ཡོད་མ་རེད། གྲུབ་པ་མེད་དེ། རྡོ་རྗེའི་གུར་ལས། ད་འདི་རྒྱུད་ཀྱི་རེད་བ། རྡོ་རྗེའི་གུར་ལས། ཡུལ་དང་དབང་པོ་བྱེ་བྲག་རྣམས། རྣམ་པ་ཐ་དད་མ་མཆིས་ཏེ། ད་ཕྱི་རོལ་གྱི་ཡུལ་ཡིན་ནའི་འདྲ། ད་སྤྱིར་བཏང་ང་རང་ཚོ་དཔེར་ན་ཕྱི་རོལ་དུ་གཟུང་བའི་ཡུལ་ཅིག་ཡིན་ཤག་དཔེར་ན་གཟུགས་ལྟ་བུ་ཅིག་དེ་གཟུགས་མཐོང་མཁན་གྱི་དབང་པོ་བྱེ་བྲག་ཅིག་དེ་ནི་དེའི་དབང་པོ་དེ་དང་ཡུལ་དབང་ཤེས་གསུམ་འཛོམས་པ་ལ་བརྟེན་ནས་དེ་ནི་ཡུལ་དེ་འདིའོ་བསམ་པའི་འཛིན་པ་སྐྱེ་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་རེད་བ། ཡུལ་དང་དབང་པོ་བྱེ་བྲག་རྣམས། ད་རྣམ་པ་ཐ་དད་མ་མཆིས་ཏེ། དངོས་གནས་བཤད་པ་ཡིན་ན་དེ་གཅིག་ཕྱི་རོལ་ལ་ཡང་ཡུལ་ཟེར་མཁན་ཅིག་གྲུབ། ཨ་ནི་ནང་གི་གཅིག་བདག་རྐྱེན་མིག་ལ་སོགས་པ་དེ་འདྲའི་གྲུབ། ཨ་ནི་དེའི་བར་མཚམས་ལ་སེམས་སྐྱེ་བ་དེ་འདྲ་གང་མ་རེད། གཟུགས་སོགས་སྣང་བར་གྱུར་པ་ནི་རང་སེམས་སྣང་བ་ཁོ་ནའོ། ད་ཕྱི་རོལ་གྱི་གཟུགས་ཁོ་རང་དང་པོ་ནས་གྲུབ་པ་མ་རེད། ང་རང་ཚོ་སེམས་ཀྱི་སྣང་བ་ཅིག་བག་ཆགས་ཅིག་གི་སྣང་བ་ཅིག་ཚུར་ཤར་ཡོང་བ་རེད། རང་སེམས་སྣང་བ་ཁོ་ནའོ་ཞེས་པ་དང་། ཕལ་པོ་ཆེ་ལས། ཇི་ལྟར་ཁ་དོག་དབྱིབས་རྣམས་ཀྱི། ལས་ཀྱི་རྒྱུ་ནི་བསམ་མི་ཁྱབ། སྣང་ཡང་དེ་དག་དེ་ན་མེད། རྣམ་པར་རིག་པའི་ངོས་དང་མཚུངས། ཨ་ནི་དཔེ་ཇི་ལྟར་ན་ཁ་དོག་དང་དབྱིབས་རྣམས་ཀྱི། ད་དཔེར་ན་ཁ་དོག་འདྲ་མི་འདྲ་སྣ་ཚོགས་དཀར་སེར་དམར་ལྗང་ལ་སོགས་པ་ཁ་དོག་དང་། དེ་ནི་དབྱིབས་གྲུ་བཞི་ཟླུམ་པོ་ལ་སོགས་པ་དབྱིབས་རྣམ་པ་སྣ་ཚོགས་པ་དེ་འདྲས་མང་པོ་ཅིག་གྲུབ་ཡག་དེ་ལས་དེ་ལྟ་བུ་གྲུབ་པ་དེ་ལས་ཀྱི་རྒྱུ་ནི། ཨ་ནི་བསམ་གྱིས་མི་ཁྱབ་པ་ཅིག་རེད། ད་དེ་ལ་གཅིག་གྲུབ་པ་དེ་ལས་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་ཅིག་གྲུབ་བསྡད་ཡོད་རེད། སྣང་ཡང་དེ་དག་དེ་ན་མེད། དེ་ལྟ་བུ་ཅིག་སྣང་ཡོང་གི་ཡོད་ན་ཡང་ཨ་ནི་དེ་ལྟ་བུ་ཅིག་དེ་ན་ཨ་ནི་རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད། རྣམ་པར་རིག་པའི་ངོས་དང་མཚུངས། ད་ང་རང་ཚོ་སེམས་ཀྱིས་གང་རིག་པ་ཙམ་དེ་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཅིག་མེད་གསུངས་པ་འདྲ་ཞེས་པ་ཡིན་ནོ། དེ་ལྟར་ཕྱི་རོལ་ན་གྲུབ་པ་མེད་ཀྱང་། རྨི་ལམ་ལྟ་བུ་འཁྲུལ་ངོར་ཇི་བཞིན་དུ་དོན་བྱེད་པར་ནུས་ཏེ། ད་ཕྱི་རོལ་ལ་གྲུབ་ཡོད་མ་རེད་པ། ད་ཕྱི་རོལ་ལ་གྲུབ་པ་མེད་པ་ཡིན་ན་ཡང་དེ་ནི་རྨི་ལམ་ལྟ་བུ་ང་རང་ཚོ་འཁྲུལ་པའི་སྣང་ངོར་དེ་ལ་ཇི་ལྟ་བ་བཞིན་དུ་དོན་བྱེད་ནུས་ཀྱི་རེད། ད་ལྟར་སངས་རྒྱས་མངོན་དུ་བཞུགས་པའི་ཏིང་ངེ་འཛིན་གྱི་མདོ་ལས། སྔོན་འབྲོག་དགོན་པ་ཞིག་ཏུ་མི་ཞིག་གིས་རྨི་ལམ་དུ་ཟས་ཟོས་པས། ད་འདི་ཡང་གླེང་གཞི་གཅིག་གི་སྒོ་ནས་གསུང་གི་ཡོད་རེད། ཏིང་ངེ་འཛིན་གྱི་མདོ་ལས་དེ་ནི་སྔོན་འབྲོག་དགོན་པ་ཟེར་ཏེ་ད་ལུང་པ་ལུང་སྟོང་འདྲ་པོ་གཅིག་ལ་མི་ཞིག་གིས་རྨི་ལམ་ནང་ལ་ཁོ་རང་གི་ཁ་ལག་ཟས་པ་ཅིག་རྨིས་རེད་པ། དེ་ཡིན་དུས་ཟས་ཟོས་པས་འགྲངས་པ་རྨིས་པ་དང་ཟེར་ཏེ་དེ་ཡིན་དུས་ཙང་ནས་ཁ་ལག་ནང་ལ་ཟས་ཟས་པ་དེ་ཁོ་རང་གི་གྲོད་པ་འགྲངས་པ་ཅིག་ཁོ་རང་གིས་ད་དེ་འདྲས་ཀྱི་རྨི་ལམ་བཏང་ཡིན་པ་རེད། དེ་རྨི་ལམ་བཏང་ནས་དེ་གཉིད་ལམ་སད་པའི་གནས་སྐབས་དེ་ན་མི་དེ་ལྟོགས་ནས་ད་མི་དེ་ལྟོགས་ནས། ཨ་ནི་མི་དེ་ཁོ་མི་གཉིད་ལམ་སད་དུས་ཙང་ནས་ཁོ་ད་ཟས་མེད་དུས་གྲོད་ཁོག་ལྟོགས་བསྡད་ཡོད་རེད་པ། གྲོད་ཁོག་ལྟོགས་བསྡད་པ་ཡིན་དུས་དེ་ནི་ཁོ་ད་ཅི་ནི་ང་གྲོད་ཁོག་རྦད་དེ་རྒྱགས་སོང་། རྨི་ལམ་ནང་ལ་ལྟོ་ཟས་ནས་གྲོད་ཁོག་རྒྱགས་སོང་། ད་འདི་ག་རེ་ཡིན་ན་བསམ་པ་ཡིན་པ་རེད། ཅི། རྨི་ལམ་དང་འདྲ་བའི་ཆོས་འགའ་རེ་ཡོད་དམ་སྙམ་དུ་སེམས་པ་ན། ཨོ་ག་རེ་ཡིན་ན་རྨི་ལམ་དང་འདྲ་བའི་ཆོས་ཁ་ཤས་ཡོད་ཡིན་པ་ཡིན་ན་བསམ། དེ་འདྲས་ཅིག་ཁོའི་སེམས་ལ་ད་བསམ་པ་འདྲ་པོ་ཅིག་འཁོར་ཡིན་པ་རེད་སྙམ་དུ་སེམས་པ་ན། ཆོས་ཐམས་ཅད་རྨི་ལམ་དང་འདྲ་བར་ཁོང་དུ་ཆུད་ཟེར། དེའི་ཚེ་ན་ཁོས་དེ་ནི་ཆོས་ཐམས་ཅད་དངོས་གནས་ད་རྨི་ལམ་ལྟ་བུ་རེད་འདུག་བསམ་པ་ཅིག་གིས་དེ་ནི་རྨི་ལམ་དང་འདྲ་བ་ཅིག་གིས་ད་ཁོང་དུ་ཆུད་ནས། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་ཟེར། ད་དཔེར་ན་ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པའི་དོན་ལ་དེ་ནི་བཟོད་ཐུབ་པ། ཨ་ནི་དེ་ལྟ་བུའི་དོན་ཁོང་དུ་ཆུད་ཐུབ་པའམ། ཡང་ན་དེ་ལ་ཡང་དེ་ནི་ཅིག་ད་དང་ལེན་བྱེད་ཐུབ་པ་དེ་འདྲ་ཞིག་ཆགས་དུས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས། མ་འོངས་པའི་དུས་སུ་དེ་བཞིན་གཤེགས་པ་ཤིན་ཏུ་ལེགས་པར་རབ་སད་ཅེས་བྱ་བར་ལུང་བསྟན་པ་ཐོབ་པ་ལྟ་བུ་ཡིན་པས་ཟེར། ད་འོ་དཔེར་ན། རྨི་ལམ་བཏང་མཁན་རྨི་ལམ་རྨི་མཁན་གྱི་མི་དེའི་གང་ཟག་དེས་དེ་ནི་ཁོས་རྨི་ལམ་དེ་འདྲ་ཅིག་རྨིས་པ་ལ་བརྟེན་ནས་དེ་ནི་བསྐྱར་དུ་ཁོས་འོ་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་རེད་འདུག་བསམ་པ་དེ་འདྲ་ཅིག་གི་དོན་ནས་དེ་ནི་ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པའི་གནས་ལུགས་ཀྱི་དོན་ཅིག་རྟོགས་པ་ལ་བརྟེན་ནས་ཨ་ནི་མཐར་ཁོང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲས་ཀྱི་ད་ལུང་བསྟན་ཅིག་ཐོབ་ཡོད་རེད་གསུངས་པ་ཡིན་པ་རེད། དེ་ཡིན་དུས་ལུང་བསྟན་ཐོབ་པ་ལྟ་བུ་ཡིན་པས་སྣང་བ་ཕྱི་རོལ་ན་གྲུབ་པ་མེད། ད་དཔེར་ན་ང་རང་ཚོ་རྨི་ལམ་བཏང་བའི་སྐབས་ལ་རྨི་ལམ་ནང་ལ་དཔེར་ན་ད་ལྟའི་མི་དེ་རྨིས་པ་ནང་བཞིན་རྨི་ལམ་ནང་ལ་ཟས་གང་ཡོད་མ་རེད་པ། ཟས་གྲུབ་ཡོད་མ་རེད། ཁོ་རང་ཟས་ཟས་ཡོད་མ་རེད་དེ། ཁོ་རང་གི་ཟས་འཐུང་ཡག་ཡོད་པ་ཟ་ཡག་ཡོད་པ་དེའི་ཐ་ན་བྱེད་ལས་གྲོད་ཁོག་རྒྱག་ཡག་ཡོད་པ་དང་བཅས་པ་ཅིག་གྲུབ་པ་ནང་བཞིན་ཨ་ནི་དེ་ལྟ་བུའི་ཆོས་ཐམས་ཅད་ མེད་བཞིན་དུ་ད་འཁྲུལ་པའི་སྣང་ངོ་ལ་སྣང་བ་འདིས་ནི་ཁོ་རང་ཁོ་རང་སོ་སོ་དོན་དེ་བྱེད་ཐུབ་པ་རེད་གསུངས་པ་ཡིན་པ་འདྲ། དོན་འདི་ལ་དགོངས་ནས་སློབ་དཔོན་འཕགས་པས་ཀྱང་སེམས་ཀྱི་རྡོ་རྗེ་བསྟོད་པ་ལས། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་ཟེར་བ། སློབ་དཔོན་འཕགས་པས་ཀྱང་སེམས་ཀྱི་རྡོ་རྗེ་བསྟོད་པ་ཕྱུང་བ་ལས། སེམས་རྟོགས་པས་ནི་བྱང་ཆུབ་སྟེ། ད་དཔེར་ན་སེམས་ཀྱི་རང་བཞིན་དེ་རྟོགས་པ་ཡིན་ན་དེ་ནི་བྱང་ཆུབ་ཐོབ་ཀྱི་རེད་ཟེར། བྱང་ཆུབ་སྟེ། སེམས་ནི་འགྲོ་བ་ལྔ་པོ་ཡིན། བདེ་དང་སྡུག་བསྔལ་མཚན་ཉིད་དག། སེམས་ལས་མ་གཏོགས་ཅུང་ཟད་མེད། ད་ཡིན་དུས་སེམས་འདིའི་དོན་མ་རྟོགས་པ་ཡིན་ན་སེམས་འདི་ལ་བརྟེན་ནས་དེ་ནི་འགྲོ་བ་ལྔ། ད་འདི་ཡིན་པ་འདྲ། ལྷ་དང་མི་དང་འགྲོ་བ། ངན་སོང་རྣམ་གསུམ་པོ་འགྲོ་བ་ལྔ་པོ་འདི་དང་མི་དགེ་འཁོར་གསུང་ཡ་འདི་འགྲོ་བ་ལྔ་དེ་བརྩིས་ན་མེད་འགྲོ། སེམས་ནི་འགྲོ་བ་ལྔ་པོ་ཡིན། བདེ་དང་སྡུག་བསྔལ་མཚན་ཉིད་དག། དེ་ནི་བདེ་བ་དང་སྡུག་བསྔལ་གྱི་མཚན་ཉིད་དག། ཅིག་བདེ་བ་རེད་བསམ་པ་ཡིན་ནའི་འདྲ། སྡུག་བསྔལ་རེད་བསམ་པའི་དེ་ཐམས་ཅད་ཨ་ནི་རང་གི་སེམས་ལས་མ་གཏོགས་པ་ཕྱི་རོལ་དུ་ཅུང་ཟད་ཀྱང་ཡོད་མ་རེད། སེམས་མེད་ཅེས་པ་དང་། རང་གི་སེམས་ལས་གཞན་པའི་ཆོས། རྒྱལ་བས་ཀྱང་ནི་མི་རྙེད་དེ། ད་རང་གི་སེམས་ལས་གཞན་པའི་ཆོས་ཅིག་ལོགས་སུ་བཙལ་གྱུར་ན་རྒྱལ་བས་ཀྱང་འཚལ་བ་ཡིན་ནའི་དེ་ལྟ་བུ་ཅིག་རྙེད་ཡག་གི་ཡོད་མ་རེད། ཐམས་ཅད་རང་གི་སེམས་རེད། མི་རྙེད་དེ། ཕྱོགས་བཅུའི་འཇིག་རྟེན་གང་ནས་ཀྱང་། སངས་རྒྱས་རྙེད་པར་མི་འགྱུར་བས་ཟེར་བ། ད་དེ་ལྟ་བུའི་གནད་འགག་ཅིག་མ་ཤེས་པ་ཡིན་ན་དེ་ནི་དེའི་དོན་མངོན་དུ་གྱུར་ཐུབ་མཁན་གྱི་སངས་རྒྱས་ཟེར་མཁན་ཅིག་རྙེད་ཡ་ཡོད་མ་རེད། རང་སེམས་རྟོགས་ན་སངས་རྒྱས་པས། དེ་ལས་བརྟེན་གཞན་དུ་མ་འཚོལ་ཅིག། ད་རང་གི་སེམས་འདི་རྟོགས་པ་ཡིན་ན་དེ་ནི་སངས་རྒྱས་ཐོབ་ཀྱི་རེད། དེ་ལས་ནི་གཞན་དུ་ད་འཚལ་ནས་རྙེད་ཡག་གི་མེད་གསུངས་པ་རེད། གཞན་དུ་མ་འཚོལ་ཅིག་ཅེས་པ་ལ་སོགས་པ། འདིར་སྨོས་ཀྱིས་མི་ནུས་ཏེ་མཐའ་ཡས་སོ་ཟེར། ད་དཔེར་ན་སྣང་བ་སེམས་ཡིན་ཟེར་ཡ་དེ་ལ་ཡ་དེ་ནི་ཅིག་དེ་འདྲས་ཀྱི་སངས་རྒྱས་ཀྱི་བཀའ་ནས་ཡིན་ནའི་འདྲ། དེ་ཅིག་སྔོན་བྱུང་གི་གླེང་གཞི་ལྟ་བུ་ཡིན་ནའི་འདྲ། ད་ག་ནང་བཞིན་དེ་ནི་རྗེས་འཇུག་མཁས་པ་རྣམས་ཀྱིས་མཛད་པའི་བསྟན་བཅོས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་བླ་མའི་མན་ངག་གི་ཐོག་ནས་ཡིན་ནའི་རེད། གང་ཟག་ཐོག་ནས་དེ་ནི་དཔེ་མི་སྲིད་པའི་ད་རྒྱུ་མཚན་མང་པོ་ཅིག་གསུང་ཡ་ཡོད་རེད་གསུངས་པ་ཡིན་པ་རེད། དེ་ཡིན་དུས་འདིར་སྨོས་ཀྱིས་མི་ནུས་ཏེ་མཐའ་ཡས་སོ། སྣང་བ་སྐྱེ་འཇིག་མེད་པའི་དོན་ཡང་སློབ་དཔོན་འཕགས་པས་ཟེར། ད་ང་རང་ཚོ་སྣང་བ་ལ་ཡང་སྐྱེ་བ་དང་འཇིག་པ་ལྟར་དུ་སྣང་གི་ཡོད་རེད་དེ། སྣང་བ་ཁོ་རང་ལ་ཡང་དོན་ལ་སྐྱེ་འཇིག་མེད་པའི་དོན་ཡང་དེ་ནི་སློབ་དཔོན་འཕགས་པས། སྐྱེ་བ་དང་ནི་འཇིག་པ་དག་ཟེར། ད་སྐྱེ་བ་དང་ནི་འཇིག་པ་དག། མཐོང་ངོ་སྙམ་དུ་ཁྱོད་སེམས་ན། སྐྱེ་བ་དང་ནི་འཇིག་པ་དག། གཏི་མུག་ཉིད་ཀྱིས་མཐོང་བ་ཡིན་ཟེར་བ། ད་ཅིག་ང་རང་ཚོ་དོན་དུ་སྣང་བའི་ཆོས་མ་གྲུབ་པ་བཞིན་དུ་དེའི་ཆོས་དེ་ཁྱད་ཆོས་སུ་གྱུར་པའི་སྐྱེ་འཇིག་ལ་སོགས་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ང་རང་ཚོ་བག་ཆགས་འཁྲུལ་པའི་དབང་གིས་དེ་འདྲ་ཞིག་སྣང་གི་ཡོད་རེད་ཟེར། དེ་སྣང་བ་དེ་དེ་ནི་ང་རང་ཚོ་གཏི་མུག་མ་རིག་པའི་གཞན་དབང་དུ་གྱུར། ཨ་ནི་དེ་འདྲས་ལ་བརྟེན་ནས་རང་གི་སེམས་ཀྱི་གནས་ལུགས་རྟོགས་མ་ཐུབ་པ་ལ་བརྟེན་ནས་དེ་ནི་དེ་གས་མཐོང་བ་རེད་གསུངས་པ་ཡིན་པ་རེད། མཐོང་བ་ཡིན་ཅེས་གསུངས་པས། རང་སེམས་དག་པར་བྱེད་དགོས། ད་དངོས་གནས་དག་མ་དག་ཟེར་མཁན་འདི་བཤད་ཡག་འདི་དེ་ནི་ཕྱི་རོལ་གྱི་ཡུལ་ལ་དག་མ་དག་གི་བརྩི་ཡག་གི་ཡོད་མ་རེད། ནང་རང་གི་སེམས་འདི་དག་མ་དག་ལ་བརྩི་དགོས་ཀྱི་ཡོད་རེད། དེ་ཡིན་དུས་རང་སེམས་དག་པར་བྱེད་དགོས། རང་སེམས་མ་དག་པའི་སྣང་བ་ལ་ངན་པར་མཐོང་ཞིང་ཟེར། ད་ཅིག་རང་སེམས་མ་དག་ན་སྣང་བ་ལས་ཕྱི་རོལ་ད་ངན་པ་མཐོང་ཡོང་གི་རེད་བ། རྣམ་རྟོག་དགྲ་ལ་ཁ་གདོང་དགུ་མ་བཏང་ཟེར་མཁན་ནང་བཞིན་རེད། དེ་ནི་དཔེར་ན་རང་གི་སེམས་མ་དག་ན་དེ་ནི་ཐམས་ཅད་དགྲ་མཐོང་ཡོང་མཁན་འདྲ་པོ་ད་དེ་འདྲའི་ཆགས་ཡོང་དུས་སྣང་བ་ངན་པར་མཐོང་གི་ཡོད་རེད། རང་བཟང་པོར་སྙེམས་ནས་སྣང་བ་ལ་བྲོས་ཀྱང་མི་ཕན། འོ་ད་ཡིན་དུས་ཙ་ནས། རང་གི་སེམས་དག་མ་དག་ཅིག་ལ་ཐུག་ཡོད་རེད་མ་གཏོགས་ཅིག་གི་ཕྱི་རོལ་གྱི་སྣང་བ་འདི་ལ་དེ་ནི་ཨེ་ནི་བྲོས་འགྲོ་ནས་ཅིག་ད་རང་གི་སྣང་བ་མ་དག་པ་ཅིག་མཐོང་ཡོང་དུས་དེ་ལ་བྲོས་འགྲོ་ནས་ཁྱེད་རང་གིས་ཨེ་ནི་བྲོས་ཐུབ་ཡ་ཡོད་མ་རེད། རང་སེམས་དག་ན་སྣང་བ་ཡང་དག་པ་དུས་མཉམ་དུ་འབྱུང་སྟེ་ཟེར། ད་རང་གི་སེམས་དག་ན་སྣང་བ་དག་པ་དེ་དུས་མཉམ་དུ་འབྱུང་གི་རེད། ད་འདི་ལ་ཡང་དཔེ་གི་སྒོ་ནས་གསུངས་འདུག་བ། དཔེར་ན་བྱད་ལ་དྲི་མ་ཡོད་པའི་མེ་ལོང་ལ་བལྟས་ན། མི་ཤེས་པའི་བླུན་པོ་ནག་པོར་འཛིན་པ་དང་ཟེར། ད་ང་རང་ཚོ་གནད་འགག་ཤེས་མ་ཤེས་ཅིག་དང་ངོ་འཕྲོད་མ་འཕྲོད་ཅིག་གི་དོན་དག་རེད་གསུང་གི་ཡོད་ས་རེད། ད་དཔེ་འདྲ་བོ་ཆ་མཚོན་ནས་བཤད་ན། ཨེ་ནི་མི་གཅིག་གི་གདོང་ལ་རང་གི་གདོང་ལ་ཡང་དྲེག་པ་ནག་པོ་ཅིག་ཡོད་པ་བྱས། ཨ་ནི་དྲེག་པ་ནག་པོ་དེ་ཡོད་བྱས་ནས་དེ་ནི་མེ་ལོང་གཅིག་གི་ནང་ལ་བལྟས་པའི་སྐབས་ལ་དེ་ནི་ད་ཁོ་རང་གི་བསམ་པ་ལ་རང་གི་གདོང་གི་དྲེག་པ་ནག་པོ་དེ་ཡིན་པར་ཧ་མ་གོ་བ་བྱས་ནས་ད་དངོས་གནས་ཁོ་རང་མེ་ལོང་ནང་དེ་ནག་པོ་ཅིག་འདུག་བསམ་ནས། དེ་ནས་ཁོ་རང་གི་དེ་མེ་ལོང་དེ་ག་ཚད་ཕྱིས་པ་ཡིན་ནའི་ཁོ་རང་གི་གདོང་གི་དྲེག་པ་དེ་མ་ཕྱིས་པ་ཡིན་དུས་མེ་ལོང་ནང་གི་གཟུགས་བརྙན་ནག་པོ་དེ་ཆ་ཆར་བ་རེད་བ། དེ་ཡིན་དུས་ནག་པོར་འཛིན་པ་དེ་ནང་བཞིན་རེད། བྱད་བཀྲུས་ནས་མེ་ལོང་ལ་བལྟས་ན་དག་པ་འོང་བའི་དཔེ་འདི་ཡིན་ཟེར། ད་དཔེར་ན་ཁོ་རང་གི་མེ་ལོང་དེ་ཕྱི་དག་མ་བཏང་ང་བྱས་ཁོ་རང་རང་གི་གདོང་གི་དྲེག་པ་དེ་ཕར་ཅིག་བཀྲུས། ཨ་ནི་སླར་ཡང་མེ་ལོང་ནང་ལ་ཅིག་བལྟས་པ་ཡིན་ན་དེ་ནི་གདོང་ལ་དྲེག་པ་མེད་པ་ཡིན་དུས་ གདོང་གི་གྲགས་པ་དེ་མཐོང་ཡ་ཡོད་མ་རེད་བ། དེ་ཡིན་དུས་དཔེ་འདི་གོ་བར་བྱས་ནས་རང་རྒྱུད་ལ་སྦྱོར་བ་གལ་ཆེ་ཟེར། ད་འདི་ཚོ་དངོས་གནས་དཔེ་རང་གི་མན་ངག་ཟབ་པོ་དེ་འདྲ་རེད་འདུག་བ། ཡིན་དུས་ཙང་ནས་དཔེ་གོ་བདེ་པོའི་ངང་ནས་དེ་ནི་ང་རང་ཚོ་དངོས་གནས་རང་སེམས་དག་དང་མ་དག་ཟེར་མཁན་དེ་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་གལ་ཆེན་པོ་ཅིག་གསུང་གི་ཡོད་ས་རེད། སྦྱོར་བ་གལ་ཆེ་སྟེ། ད་ལྟ་སྤྱོད་འཇུག་ནང་ལ་གཅིག་ཡོད་པ། ས་སྟེང་འདི་དག་ཀོ་གཡོགས་དུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། འོ་ད་ནང་བཞིན་གྱི་དཔེར་ན་ཕྱི་རོལ་གྱི་སྣང་བ་དང་ཕྱི་རོལ་གྱི་ཡུལ་འདི་ལ་ཡང་དགག་སྒྲུབ་བྱས་ནས་དག་པ་ཅིག་འཚོལ་དགོས་བྱུང་ན་དཔེ་མི་སྲིད་པའི་ཁག་པོ་ཡིན་པ་རེད་བ། དེ་ཡིན་པ་རེད། དེ་ཡིན་དུས་དེ་ལས་དག་དགོས་ཀྱི་ཡོད་ན་ནང་རང་གི་སེམས་འདི་ཕར་དག་ཡག་གི་འབད་བརྩོན་བྱས་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཅིག་ཕྱི་རོལ་གྱི་སྣང་བ་འདི་རང་བཞིན་གྱིས་དག་པར་ཅིག་ཆགས་ཡོང་གི་རེད་ཟེར་གསུང་ཡ་ཡིན་པ་འདྲ། འཇིག་རྟེན་མགོན་པོ་བདེ་དང་སྡུག་བསྔལ་གང་སྣང་ཡང་། རང་གི་སེམས་སུ་མ་ཤེས་ན། བསྟན་པ་འདི་ལ་ཕྱི་རོལ་ཉིད། དེ་ཕྱིར་ཕན་དང་བདེ་འདོད་པས། རང་སེམས་དག་ལ་ནན་ཏན་བྱ་ཟེར། ད་སྤྱིར་བཏང་ང་རང་ཚོ་སྣང་བའི་ནང་ལ་ཅིག་བདེ་བ་ལྟར་དུ་སྣང་གི་ཡོད་ནའི་རེད། སྡུག་བསྔལ་ལྟར་དུ་སྣང་གི་ཡོད་ནའི་རེད། གང་ལྟར་བདེ་སྡུག་ག་རེ་སྣང་གི་ཡོད་ནའི་དེ་རང་གི་སེམས་སུ་ཡིན་པ། རང་གི་སེམས་ཀྱི་སྣང་བ་ཅིག་ཡིན་པར་མ་ཤེས་པ་ཡིན་ན་ཨ་ནི་བསྟན་པ་འདི་ལ་ཕྱི་རོལ་པ་རེད། ད་ཕྱི་རོལ་པ་ཉིད། དེ་ཕྱིར་ཕན་དང་བདེ་འདོད་པས། རང་སེམས་དག་ལ་ནན་ཏན་བྱ་ཟེར་དུས་ཙང་ནས་ཨ་ནི་རྒྱུ་མཚན་དེ་བྱས་ན་ཨ་ནི་གནས་སྐབས་ཀྱི་ཕན་པ་འདོད་ཀྱི་ཡོད་ནའི་རེད། མཐར་ཐུག་གི་བདེ་བ་འདོད་ཀྱི་ཡོད་ནའི་རེད། ཨ་ནི་རང་གི་སེམས་འདི་དག་པར་བྱེད་པའི་ཐབས་ལ་ཨ་ནི་ནན་ཏན་ཆེན་པོའི་སྒོ་ནས་ཉམས་ལེན་བྱེད་དགོས་རེད་ཞེས་གསུངས་པས། རང་གི་སེམས་དག་པར་བྱེད་པ་གལ་ཆེ། ད་འདི་གཤམ་ལ་མན་ངག་གི་ཐོག་ནས་གསུངས་ཡོང་གི་འདུག་བ། སེམས་དག་པར་བྱེད་པ་ལ་ཐབས་གཞན་མེད་ཟེར། ད་ནི་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་སེམས་དག་དགོས་ཀྱི་ཡོད་པ་ཡིན་ན་ད་ནི་ང་སེམས་དག་པའི་ཐབས་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན། ཐབས་གཞན་དག་གང་ཡོད་མ་རེད་ཟེར། ཨ་ནི་ཚོགས་གཉིས་བསགས་པས་སེམས་རྣམ་པར་དག་པར་འགྱུར་བ་ཡིན་པས་ཟེར། ད་རེད་ད། ཨ་ནི་ཅིག་དམིགས་བཅས་བསོད་ནམས་ཀྱི་ཚོགས་ཡིན་ནའི་རེད། དམིགས་མེད་ཡེ་ཤེས་ཀྱི་ཚོགས་ཡིན་ནའི་འདྲ། ད་དེ་ལྟ་བུའི་རྒྱུ་ཚོགས་གཉིས་བསགས་པ་ལ་བརྟེན་ནས་དེ་ནི་སེམས་རྣམ་པར་དག་པར་འགྱུར་བ་ཡིན་པས། རྒྱུ་འབྲས་ལས་གཞན་པའི་སྣང་བ་རང་སེམས་བཅོམ་ལྡན་འདས་ཀྱིས་མ་གསུངས་ཏེ། དེ་རེད། ད་མདོར་ན་བཤད་པ་ཡིན་ན། སྣང་བ་རང་སེམས་ཟེར་མཁན་དེ་རྒྱུ་འབྲས་ལས་གཞན་པའི་ཆོས་ལོགས་སུ་གྱུར་པའི་སྣང་བ་རང་སེམས་ཟེར་མཁན་ཅིག་གསུང་གི་ཡོད་མ་རེད། ད་ལྟ་ང་རང་ཚོ་ལ་སྣང་བསྡད་པའི་རྒྱུ་འབྲས་འདི་རང་དེ་ནི་རང་གི་སེམས་རེད་གསུང་གི་ཡོད་རེད། རྒྱུ་འབྲས་ལས་གཞན་པའི་སྣང་བ་རང་སེམས་བཅོམ་ལྡན་འདས་ཀྱིས་ཀྱང་མ་གསུངས་ཏེ། མི་ཕམ་ལྕེ་ཡི་རྒྱལ་པོ་འཇོམས་པས་ཞུས་པའི་མདོ་ལས་ཟེར། ད། རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། མཐའ་གཉིས་ལྟ་བ་རྟག་ཏུ་མི་མངའ་ཞིང་། ལས་ཀྱི་འབྲས་བུ་རྣམ་སྨིན་ཁོ་ན་གསུངས། ལྟ་བའི་མུན་འདྲེན་ཁྱོད་ལ་ཕྱག་འཚལ་ལོ། ད་རྒྱུ་འབྲས་རྟེན་འབྲེལ་ལ་བརྟེན་པའི་དེ་ནི་མཁས་པ་བཅོམ་ལྡན་འདས། ཁྱེད་ལ་དེ་ནི་རྟག་ཆད་ཀྱི་མཐའ་གཉིས་ཀྱི་ལྟ་བ་དེ་རྟག་ཏུ་མི་མངའ་བ་རེད་ཟེར། ད་ག་རེ་ཡིན་ནའི་སྣང་སྟོང་ཟུང་འཇུག་ད་དཔེར་ན་དེ་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་མཐའ་གཉིས་ལྟ་བ་རྟག་ཏུ་མི་མངའ་ཞིང་། ལས་ཀྱི་འབྲས་བུ་རྣམ་སྨིན་ཁོ་ན་གསུངས་ཟེར། ད་རྒྱུ་འབྲས་རྟེན་འབྲེལ་གྱི་ལས་བདེ་སྡུག་ལ་སོགས་པ་དེ་ཐམས་ཅད་ཀྱང་རྣམ་པར་སྨིན་པའི་འབྲས་བུ་ཁོ་ན་ཡིན་པ་གསུང་གི་ཡོད་རེད་བ། དེ་རྣམ་སྨིན་གསུངས་པ་ཡིན་དུས་དེ་ལ་ཡང་དེ་ནི་རྟག་ཆད་ཀྱི་ལྟ་བའི་མཐའ་ལས་གྲོལ་བ། རྒྱུ་འབྲས་རྟེན་འབྲེལ་གསུང་གི་ཡོད་རེད། རྟེན་འབྲེལ་གྱི་རང་བཞིན་སྟོང་ཉིད་གསུང་གི་ཡོད་རེད། དེ་ཡིན་དུས་རྟག་ཆད་ཀྱི་ལྟ་བའི་མཐའ་ཐམས་ཅད་ལས་ལྟ་བའི་མུན་པ་དང་བྲལ་བ་ཁྱོད་ལ་ཕྱག་འཚལ་ལོ་ཞེས་གསུངས། དེ་ལྟར་ལྟ་བས་ཐག་བཅད་ཟེར། ད་དང་པོ་དེ་ལྟ་བས་ཐག་བཅད་དགོས་རེད་གསུངས་པ་རེད། དེ་ལྟར་ལྟ་བས་ཐག་བཅད། དེ་ནི་ལྟ་བས་ཐག་བཅད་པའི་དོན་དེ་ཉིད་སྒོམ་པས་དོན་ཉམས་སུ་བླངས། དེ་ནི་སྤྱོད་པས་བོགས་འདོན་པས་འབྲས་བུ་མངོན་དུ་བྱ་བར་བྱ་བ་འདིར་ཆོས་ཐམས་ཅད་འདུས་ཟེར། ད་འདི་ཚོ་དངོས་གནས་མན་ངག་ཡིན་ས་རེད། ཐོག་མར་ལྟ་བས་ཐག་བཅད། དེ་ནས་སྒོམ་པས་ཉམས་སུ་བླངས། དེ་ནས་སྤྱོད་པས་བོགས་འདོན་པ་དེ་ནི་འབྲས་བུ་མངོན་དུ་གྱུར། ད་འདི་ནི་ཆོས་ཐམས་ཅད་ཀྱི་གནད་འགག་འདི་ལ་འདུས་ཡོད་གསུངས། དེ་ལྟར་ན་སྣང་བ་རང་སེམས་འདི་ལས་ཟབ་པའི་ཆོས་མེད་པས་ཟེར། ད་དཔེར་ན་སྣང་བ་རང་སེམས་ཡིན་གསུང་མཁན་འདི་ལས་ཟབ་པའི་ཆོས་ཅིག་ད་གཞན་བསྟན་ཡ་ཡོད་མ་རེད་གསུངས་པ་རེད། ཆོས་མེད་པས། རྒྱུ་མཚན་དྲུག་གི་སྒོ་ནས་འདི་ཟབ་སྟེ་ཟེར། ད་འདི་ཆོས་འདི་ཟབ་པ་ཡིན་གསུངས་པ་ཙམ་གྱིས་ཕན་གྱི་ཡོད་མ་རེད་བ། ད་འདི་ཟབ་པ་འདི་རྒྱུ་མཚན་འདིའི་སྒོ་ནས་མ་དེ་ནི་ཟབ་པ་ཡིན་ཚུལ་འདི་གསུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཟབ་པའི་ཚུལ་དེ་ལ་རྒྱུ་མཚན་རྣམ་པ་དྲུག་གི་སྒོ་ནས་དེ་ནི་སྣང་བ་རང་སེམས་ཀྱི་ཆོས་འདི་ཟབ་པོ་ཡིན་གསུངས་པ་རེད། དང་པོ་སྤྱིར་སེམས་ཅན་རྣམས་འཁོར་བ་འཁོར་བའི་རྩ་བ་ཆགས་སྡང་གཉིས་ཀྱིས་བྱས་པ་ཡིན་པས། སྣང་བ་རང་སེམས་ཁོ་ན་ཆགས་སྡང་གི་ཡུལ་དང་བྲལ་བས་རྟོགས་པས་ཀྱང་ཟབ་ཟེར། ད་རྒྱུ་མཚན་འདི་རང་རེད། ད་དཔེར་ན་སྤྱིར་གྱི་ང་རང་ཚོ་ཐར་པ་དོན་གཉེར་གྱི་གང་ཟག་ཅིག་ཡིན་པ་ཡིན་ན་ད་འཁོར་བ་ལ་མ་འཁོར་བའི་ཐབས་ཅིག་བྱེད་དགོས་རེད་བ། དེ་འཁོར་བ་ལ་མ་འཁོར་བའི་ཐབས་ཅིག་བྱེད་དགོས་ཀྱི་ཡོད་ན་འཁོར་བ་ལ་འཁོར་བྱེད་ཀྱི་རྒྱུ་དེ་སྤང་དགོས་ཀྱི་ཡོད་རེད། དེ་རྒྱུ་དེ་རྩ་བ་ག་རེ་ལ་ཐུག་པ་རེད་ཟེར་ན་དེ་ནི་ཆགས་སྡང་གཉིས་ལ་ཐུག་པ་རེད། ཆགས་སྡང་གཉིས་ལ་ཐུག་པ་རེད། དེ་ཡིན་དུས་ ཆགས་སྡང་གཉིས་ལ་ཐུག་ཡག་དེ་ག་བ་ལ་ཐུག་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོས་ཕྱི་རོལ་གྱི་ཡུལ་བཟང་བ་གཅིག་ལ་ཡང་བདེན་པར་ཞེན། ཕྱི་རོལ་གྱི་ཡུལ་གཅིག་བཟང་པོ་གཅིག་འདུག་བསམ་ནས་དེ་ལ་ཆགས་འགྲོ་གི་ཡོད་རེད། ཨ་ནི་ཕྱི་རོལ་གྱི་ཡུལ་ངན་པ་གཅིག་ལ་ཡང་སྡང་བར་བལྟས་ནས་ཨ་ནི་དེ་ལ་ཡང་ཞེ་སྡང་སྐྱེས་ནས། འོ་དེ་འདྲས་བྱེད་དུས་ཙང་ནས་དེ་ནི་ཆགས་སྡང་གི་ལས་བསགས། ལས་བསགས་པ་ལ་བརྟེན་ནས་དེ་ནི་འབྲས་བུ་འཁོར་བ་ལ་འཁོར་གྱི་ཡོད་རེད་བ། ད་ད་ལྟ་སྣང་བ་རང་སེམས་ཟེར་མཁན་དེ་དོན་དེ་གོ་ཡོང་དུས་ཙང་ནས་རང་གི་སེམས་དེ་ལས་ལོགས་སུ་གྱུར་པའི་ཕྱི་རོལ་གྱི་ཡུལ་ལ་ཡང་ཆགས་པ་སྐྱེ་སའི་ཡུལ་གཅིག་ཀྱང་གྲུབ་ཀྱི་མེད་པ་རེད། ད་ག་ནང་བཞིན་སྡང་བ་སྐྱེ་སའི་ཡུལ་གཅིག་ཀྱང་མ་གྲུབ་པ་ཡིན་དུས། དེ་ལྟ་བུའི་ཡུལ་མ་གྲུབ་པ་དེ་ལ་དེ་ནི་ཡུལ་ཅན་གྱི་ནང་གི་ཆགས་སྡང་གི་རྣམ་པར་རྟོག་པ་དེ་ཡང་སྐྱེ་སའི་ཡུལ་མེད་པ་ཡིན་དུས་དེ་ནི་སྐྱེ་ཡ་མེད་པ་ཡིན་པ་རེད། དེ་ཡིན་དུས་ད་འདིའི་ཆགས་སྡང་དེ་བྲལ་བར་བྱེད་པ་ལ་ཡང་དེ་ནི་འདིའི་སྣང་བ་རང་སེམས་ཀྱི་གདམས་ངག་དེ་ཟབ་པོ་ཡིན་གསུང་གི་ཡིན་པ་འདྲ། རྟོགས་པས་ཟབ། གཉིས་པ་སྣང་བ་རང་སེམས་གོ་ན་སངས་རྒྱས་ཐོབ་པའི་རྒྱུ་གྲུང་པོ་བྱང་ཆུབ་ཀྱི་སེམས་འདི་དགྲ་གཉེན་གཉིས་མེད་པར་འགྲོ་བ་ཐམས་ཅད་ལ་ཁྱབ་པར་འོང་བས་ཀྱང་ཟབ། འོ་ད་འདི་ཀུན་ཉོན་འཁོར་བའི་ཆོས་སྤང་ཚུལ་དེ་ལས་སྣང་བ་རང་སེམས་དེ་ཟབ་པོ་རེད་གསུང་ཡག་གཅིག་དང་། ད་སྣང་བཅས་མྱང་འདས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལས་སྣང་བ་རང་སེམས་དེ་ཟབ་པོ་རེད་གསུང་གི་ཡོད་ས་རེད་ད། གཉིས་པ་སྣང་བ་རང་སེམས་གོ་ན་སངས་རྒྱས་ཐོབ་པའི་རྒྱུ་གྲུང་པོ་བྱང་ཆུབ་ཀྱི་སེམས་འདིས་དགྲ་གཉེན་གཉིས་མེད་པར་འགྲོ་བ་ཐམས་ཅད་ལ་ཁྱབ་པར་འོང་བས་ཟབ། དེ་རང་རེད། ད་དེ་དཔེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ང་རང་ཚོ་ཚད་མེད་རྣམ་པ་བཞིའི་བློ་སྦྱངས་ནས། ཨ་ནི་དེའི་སྒང་ནས་དེ་ནི་བྱང་ཆུབ་ཀྱི་སེམས་འདི་ཡང་དག་པ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་བ། རེད་མ་གཏོགས་ཅིག་གིས་ང་རང་ཚོ་སེམས་ཅན་ཐམས་ཅད་ལ་ད་ཅིག་སེམས་ཅན་ཁ་ཤས་ལ་དགྲར་འཛིན་པ། ཁ་ཤས་ལ་གཉེན་དུ་བརྩི་བ། ཨ་ནི་ཁ་ཤས་ལ་ཅིག་བར་མའི་འདུ་ཤེས་འདྲ་པོ་བརྩིས་ནས་དེ་འདྲ་བྱས་ན་ཨ་ནི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་མེད་པ་རེད། ད་དེ་ཡིན་དུས་ད་ལྟའི་སྣང་བ་རང་སེམས་ཡིན་པར་གོ་དུས་ཙང་ནས་ད་ཅི་གོང་གི་རྒྱུ་མཚན་དེའི་ཐོག་ནས་དེ་འདྲ་དགྲ་གཉེན་བར་མ་ཐམས་ཅད་ཀྱང་རང་གི་སེམས་ཀྱི་སྣང་བའི་ཆོས་ཅིག་རེད་མ་གཏོགས་འདི་ལས་ལོགས་སུ་གྱུར་པ་ཅིག་མེད་པ་ཡོང་དུས་ཙང་ནས་དེ་ནི་རང་བཞིན་གྱི་དེ་ནི་ཚད་མེད་ཀྱི་ད་དེ་འདྲའི་བློ་ཅིག་སྦྱོང་ཡག་ལས་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བ། དེ་ཡིན་དུས་རྒྱུ་གྲུང་པོ་བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་ཡང་དེ་ནི་སྣང་བ་རང་སེམས་ཡིན་པ་དེའི་གནད་འགག་དེ་ཨ་ནི་ཁྱེར་ཡོང་གི་རེད་གསུང་གི་ཡོད་ས་འདྲ། འོང་བས་ཟབ། གསུམ་པ་སྣང་བ་རང་སེམས་གོ་ན་རྡོ་རྗེ་ཐེག་པ་སྔགས་ཀྱི་ཉམས་ལེན། ལུས་འདི་བསལ་བཞག་མེད་པའི་སངས་རྒྱས་ཀྱི་སྐུར་སྒྲུབ་པ་དེའི་སྒྲུབ་ལུགས་ཤེས་པ་ཡིན་པས་ཀྱང་ཟབ། ད་འདི་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་ན། སྣང་བ་འདི་རང་གི་སེམས་ཡིན་པར་གོ་ན། ཨེ་ནི་རྡོ་རྗེ་ཐེག་པ་སྔགས་ཀྱི་ཉམས་ལེན་འདི་ལ་ལུས་འདི་ད་དཔེ་ལུས་འདི་ཟེར་ནི་ད་ཁོ་སྣང་བ་ལས་ལོགས་སུ་གྱུར་པའི་ལུས་ཅིག་ཕར་བསལ་ཡ་ཡོད་མ་རེད་བ། སྣང་བ་ལས་ལོགས་སུ་གྱུར་པའི་ལུས་ཅིག་བཞག་ཡ་མེད་པ་རེད་བ། དེ་ཡིན་དུས་ཙང་ནས་བསལ་བཞག་མེད་པ། ད་དེ་ཡིན་དུས་ཙང་ནས་སེམས་ཁོ་རང་རང་གི་སྣང་བ་འདི་ལ་དེ་ནི་དཔེར་ན་ད་ལྟ་ང་རང་ཚོ་མིའི་ལུས་ཀྱི་སྣང་བ་འདི་ཡང་ང་རང་ཚོ་སེམས་ཀྱི་སྣང་བ་ཡིན་པ་རེད། ཨ་ནི་འདི་ལས་ལོགས་སུ་གྱུར་པ་ཅིག་གི་ལྷ་སྐུ་ཅིག་གི་རྣམ་པར་ཅིག་སྣང་བ་ཡིན་ན་ཡང་དེ་རང་གི་སེམས་ཡིན་པ་རེད། དེ་ཡིན་དུས་ལྷ་སྐུ་སྒྲུབ་ཡག་དེ་ཡང་དེ་ནི་སྒྲུབ་ཤེས་པ་ཅིག་དང་སྒྲུབ་ཡག་དེ་ལས་སླ་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཤེས་པ་ཡིན་པས་ཀྱང་ཟབ། བཞི་པ་སྣང་བ་རང་སེམས་གོ་ན་ཟེར། ད་རྒྱུ་མཚན་བཞི་པ་སྣང་བ་རང་སེམས་གོ་ན་མཆོག་དང་ཐུན་མོང་གི་དངོས་གྲུབ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་བླ་མ་ཡིན་པས། དེ་ལ་ལྟ་ལུགས་དང་མོས་གུས་བྱེད་ལུགས་ཤེས་པ་ཡིན་པས་ཀྱང་ཟབ་ཟེར་བ་ད་འདི་རང་རེད། ད་འདི་དཔེར་ན། མཆོག་ཐུན་མོང་གི་དངོས་གྲུབ་དང་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་འདི་ག་རེ་ཟེར་ན། ད་དཔེར་ན། རྟོགས་པ་སྐྱེ་ཐབས་མོས་གུས་ཁོ་ནར་ངེས་གསུངས་ཡོད་རེད་བ། དེ་ཡིན་དུས་མོས་གུས་བྱེད་ཡག་དེ་གལ་ཆེན་པོ་ཡིན་གསུངས་པ་རེད། དེ་ཡིན་དུས་མོས་གུས་འདི་བྱེད་སྟངས་འདི་ལ་དེ་ནི་དཔེར་ན་སྣང་བ་རང་སེམས་ཡིན་པ་རྟོགས་ཡོང་དུས་འཇིག་རྟེན་མགོན་པོས་གསུངས་པ་ནང་བཞིན་རེད། བླ་མ་དང་རང་སེམས་སངས་རྒྱས་གསུམ། གཅིག་ཏུ་རྟོགས་པའི་རྣལ་འབྱོར་ལ། བཅོས་མའི་མོས་གུས་བྱ་རྒྱུ་མེད། བདག་བྱར་མེད་ཀྱི་རྣལ་འབྱོར་བློ་རེ་བདེ། བློ་བདེ་བའི་རྣལ་འབྱོར་ཉམས་རེ་དགའ། ཉམས་དགའ་བ་བླ་མའི་བཀའ་དྲིན་ཡིན་གསུངས་འདུག་བ། འོ་དེ་ནང་བཞིན་ད་ཁོ་རང་བླ་མ་དེ་རང་གི་སེམས་ཀྱི་སྣང་བ་ཡིན་དུས། ཨ་ནི་དེ་ཡིན་དུས་ད། ལོག་ལྟ་སྐྱེས་ནས་རང་གི་སེམས་ཀྱིས་རང་ལ་སེམས་ལ་ལོག་ལྟ་སྐྱེས་པ་རེད་མ་གཏོགས་ཅིག་གི་ཕྱི་རོལ་ལ་བླ་མ་ཅིག་ལོགས་ཀར་ཆགས་ནས་དེ་ལ་ལོག་ལྟ་སྐྱེ་ཡག་གི་མི་འདུག་བ། དད་པ་བྱས་ནས་རང་གི་སེམས་ཀྱི་བླ་མ་དེ་ལ་རང་གི་སེམས་ཀྱིས་དད་པ་བྱས་པ་རེད། དེ་འདྲས་ཅིག་ཡིན་དུས་དེ་ནི་མོས་གུས་བྱེད་སྟངས་དེ་ཡིན་ནས་དངོས་གནས་བླ་མ་དང་རང་སེམས་དབྱེར་མེད་པ་ཅིག་ཡིན་པ་ཤེས་ནས་དེ་ནི་མོས་གུས་ཀྱི་གནད་འགག་དེ་ཡག་པོ་ཅིག་ཡོང་གི་རེད་གསུང་གི་ཡོད་ས་རེད། མོས་གུས་བྱེད་ལུགས་ཤེས་པ་ཡིན་པས་ཀྱང་ཟབ། ད་རྒྱུ་མཚན་ལྔ་པ་དེ་སྣང་བ་རང་སེམས་གོ་ན། འཁོར་བ་ལས་འདས་པ་ཕྱག་རྒྱ་ཆེན་པོའི་མངོན་པར་རྟོགས་པ་འཆར་ཏེ། འཁོར་འདས་གཉིས་ཀྱི་དོན་རྟོགས་པར་འགྱུར་བས་ཀྱང་ཟབ་ཟེར། ད་འདི་ཡིན་པ་འདྲ། ད་འདི་ཡིན་དུས་སྣང་བ་རང་སེམས་ཡིན་པ་གོ་ན། དེ་ནི་ད་ཅི་གོང་དུ་ཞུས་པའི་ད་ཅིག་འཁོར་བའི་དགྲ་གཉེན་ཆགས་སྡང་། ད་ཅིག་དེ་འདྲའི་གི་འདུ་ཤེས་ལ་སོགས་པ་གང་ཡང་མེད་པ། དེ་ནི་དེ་ཐམས་ཅད་དང་བྲལ་བ་ཡིན་དུས་ཙང་ནས་ དེ་ནི་དངོས་གནས་ཅིག་ཕྱག་རྒྱ་ཆེན་པོ་བརྗོད་དུ་མེད་པའི་གནས་ལུགས། སེམས་ཀྱི་ཆོས་ཉིད་དེ་འདྲའི་ཅིག་རྟོགས་ཡ་དེ་ལ་ཡང་དེ་ནི་སྣང་བ་རང་གི་སེམས་ཡིན་པའི་སྒོ་ནས་དེ་ནི་དཔེར་ན་སྣང་བ་སེམས་སུ་ངོ་སྤྲད། སེམས་སྟོང་པར་ངོ་སྤྲད། སྟོང་པ་འོད་གསལ་ཆོས་སྐུར་ངོ་སྤྲད་གསུངས་འདུག་བ། དང་རྗེ་བཙུན་མི་ལས་དེ་འདྲའི་ནང་ལས་གསུངས་ཡོང་ལ། འོ་དེ་ཡིན་དུས་ཙང་ནས་སྟོང་པ་འོད་གསལ་ཆོས་སྐུ་ཡིན་པ་རྟོགས་ཡོང་དུས་ད་འདི་འཁོར་འདས་གཉིས་ཀྱི་དོན་རྟོགས་པར་འགྱུར་བས་ཀྱང་ཟབ་པ་ཡིན། ད་རྒྱུ་མཚན་དྲུག་པ་དེ་སྣང་བ་རང་སེམས་གོ་ན་ཟེར། ད་སྣང་བ་རང་སེམས་གོ་བ་ཡིན་ན་དངོས་པོ་ཕྲ་བ་ཞིག་ཀྱང་ཐབས་མཁས་པས་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་ཤེས་ཏེ། ཐམས་ཅད་ཀྱང་ཀུན་ཏུ་བཟང་པོ་སྤྱོད་པར་གྱུར་པ་ཡིན་པས་ཀྱང་ཟབ། རེད། ད་འདི་ཡིན་དུས་ད་བསྔོ་བ་ཅིག་བྱས་པ་ཡིན་ན་ཀྱང་དེ་ནི་དཔེར་ན་རང་གི་སེམས་ཀྱི་དཀྱིལ་འཁོར་དུ་བྱས་ནས། ཨ་ནི་ཐམས་ཅད་ཀྱི་འདས་མ་འོངས་ད་ལྟ་དུས་གསུམ་གྱི་དགེ་རྩ་ཡིན་ནའི་རང་གི་སེམས་ཡིན་པ་རེད། ད་ག་ནང་བཞིན་གྱི་དཔེར་ན་གདོད་ནས་ཡོད་པའི་དགེ་བ་དྲི་མ་མེད་པ་དེ་ནི་དངོས་གནས་དོན་དམ་བདེ་གཤེགས་སྙིང་པོ་ཟེར་ནའི་འདྲ། ཨ་ནི་སེམས་ཀྱི་ཆོས་ཉིད་ཟེར་ནའི་འདྲ། དེ་ཡང་རང་གི་སེམས་ཡིན་པ་རེད། དེ་འདྲ་ཡིན་དུས་ཐམས་ཅད་རང་གི་སེམས་ཀྱི་དཀྱིལ་འཁོར་གཅིག་གིས་ཨ་ནི་མོས་པ་བྱས་ནས་དེ་ནི་བསྔོ་བ་བྱས་ཡོང་དུས་དེ་ནི་བསྔོ་བ་དེ་དངོས་གནས་ཅིག་ཤིན་ཏུ་ཟབ་པ་ཡིན་པ་ཅིག་དང་བསྔོ་བ་དེ་ཤིན་ཏུ་རྒྱ་ཆེ་བ་འགྲོ་ཡ། དེ་ཡིན་དུས་ད་འཁོར་འདས་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཡིན་པ་རེད། དེ་ཡིན་དུས་དེའི་བསྔོ་རྒྱུའི་དགེ་རྩ་ཐམས་ཅད་ཀྱང་རང་གི་སེམས་ཀྱི་སྣང་བ་ཡིན་པ་རེད། དེ་བསྔོས་པའི་དགེ་བའི་རྩ་བ་ཐོབ་པ་སངས་རྒྱས་ཟེར་མཁན་དེ་ཡང་རང་གི་སེམས་ཡིན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གཅིག་གི་སྣང་བ་གཅིག་གི་སྒོ་ནས་བསྔོས་ཡོད་པ་ཡིན་དུས་འཁོར་གསུམ་རྣམ་པར་མི་རྟོག་པའི་བསྔོ་བ་ཟེར་ཡ་ཅིག་དེ་དངོས་གནས་ཀྱི་ཅིག་ཡོང་ཡ་ཅིག་མེད་པ། ཡོད་ཡིན་གྱུར་པ་དེ་ཡིན་དུས་ཀུན་ཏུ་བཟང་པོ་སྤྱོད་པར་འགྱུར་བ་ཡིན་པས་ཀྱང་ཟབ། དེ་ལྟར་ཟབ་པ་ཚོར་བ་ལ་སྣང་བ་རང་སེམས་སྙིང་ནས། སྣང་བ་རང་སེམས་སྙིང་ནས་གོ་བ་ཞིག་དགོས་ཟེར། ད་སྣང་བ་རང་སེམས་ཡིན་ཟེར་ཡ་དེ་ད་ཁ་ཙམ་གྱིས་ནི་ཁ་མ་ཡིན་པ་རང་གི་དངོས་གནས་སེམས་ཀྱི་ད་གཏིང་སྙིང་གི་དཀྱིལ་དེ་འདྲའི་གཅིག་ནས་ད་དེའི་དོན་དག་དེ་གོ་བ་ཞིག་དགོས་ཀྱི་རེད་གསུང་གི་མི་འདྲ། གོ་བ་ཞིག་དགོས། མ་གོ་ན་སེམས་ཅན་ལ་ལ་གཉེན་དུ་མཐོང་། ལ་ལ་ལ་དགྲར་མཐོང་། དགྲ་གཉེན་གཉིས་འཛིན་གྱི་བསམ་པ་རིས་ཆད་དུ་འགྲོ་སོགས། ད་དེ་མ་གོ་བ་ཡིན་ན་ཨ་ནི་སེམས་ཅན་ཁ་ཤས་ལ་ཅིག་བཟང་བའི་འདུ་ཤེས་སྐྱེས། གཉེན་རེད་བསམ། དེ་ལ་ཆགས་པ་བྱེད། དེ་ནས་སེམས་ཅན་ལ་ལ་ལ་ཅིག་ངན་པའི་འདུ་ཤེས་སྐྱེས། དེ་ལ་དགྲ་རུ་མཐོང་། དེ་ནས་དེ་ལ་ཞེ་སྡང་སྐྱེས། དེ་ནས་དགྲ་དང་གཉེན། དེ་ནས་བཟང་ངན་གཉིས་འཛིན་གྱི་བསམ་པ་རིས་ཆད་ཟེར་ན་ད་དཔེ་ཕྱོགས་རིས་འདྲ་པོ་ཆགས་བསྡད་པ་རེད་བ། རིས་ཆད་དུ་འགྲོ་ཟེར། འདི་གཤའ་མར་གོ་ན་དགྲ་གཉེན་མེད་པར་ཟེར། ད་འོ་ད་ལྟའི་སྣང་བ་རང་སེམས་ཀྱི་དེ་ནི་བཟང་ངན་ཐམས་ཅད་རང་གི་སེམས་ཡིན་པའི་རྒྱུ་མཚན་དུ་གོ་བ་ཡིན་ན་དགྲ་གཉེན་མེད་པར་འགྲོ་བ་ཐམས་ཅད་ལ། འགྲོ་བ་མཐའ་དག་ལ་ཚད་མེད་པའི་སྙིང་རྗེ་ཆེན་པོས་ཁྱད་པར་དུ་བྱས་པའི་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཞིག་རྒྱུད་ལ་སྐྱེས་ཏེ། ད་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་ཅིག་རྒྱུད་ལ་སྐྱེ་གི་རེད་གསུངས་པ་རེད། སྙིང་རྗེ་པད་དཀར་ལས། རང་རེའི་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་ལྟ་བུར་སེམས་ཅན་རྣམས་ཀྱི་སྡུག་བསྔལ་ཐམས་ཅད་བདག་གིས་ཉམས་སུ་མྱོང་བར་གྱུར་ཅིག། དེ་དག་གི་སྡུག་བསྔལ་ཐམས་ཅད་ནི་དེང་ནས་རྒྱུན་ཆད་པར་གྱུར་ཅིག། དེ་ལྟར་མ་གྱུར་ན་བདག་གིས་སངས་རྒྱས་ཐམས་ཅད་བསླུས་པར་གྱུར་ཅིག་ཅེས་གསུངས་པས། སེམས་ཅན་ཕ་རོལ་པ་རྣམས་ཀྱི་སྡུག་བསྔལ་རྒྱུན་ཆད་ཀྱང་། སྡུག་བསྔལ་དེ་ཁོང་རང་གིས་ཉམས་སུ་མ་མྱོང་ན་ཡང་། ཉམས་སུ་མ་མྱོང་ན་ཡང་ཐུགས་དགོངས་མ་རྫོགས་ཤིང་། གཞན་གྱི་སྡུག་བསྔལ་དང་དུ་ལེན་པའི་སྒྱིད་ལུག་པ་མེད་པ་དེ་ལྟ་བུ་འབྱུང་ལ། དངོས་པོ་ཤིན་ཏུ་ཕྲ་བར་གྱུར་པ་མེ་ཏོག་གཅིག་ཙམ་ཕུལ་བ་དེ་ཡང་ཆོས་ཀྱི་དབྱིངས་དང་མཉམ་པ། སེམས་ཅན་གྱི་ཁམས་དང་མཉམ་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་དང་མཚུངས་སྙམ་པ་དེ་ཡང་། ཆོས་འདི་གོ་བའི་རྟེན་གྱི་གང་ཟག་ཅིག་གིས་འོང་སྟེ་ཟེར། ད་སྣང་བ་རང་སེམས་ཡིན་པ་ཧ་གོ་བ་དེ་འདྲའི་ཅིག་གིས། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་ལྟ་བུ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གིས་ལེན་བསམ་པ་དེ་ལྟ་བུ། ཨ་ནི་སྡུག་བསྔལ་དངོས་གནས་རང་གི་ལུས་ལ་མྱོང་། དེའི་སྡུག་བསྔལ་མ་ཆད་པའི་དེ་ཐུགས་དགོངས་མ་རྫོགས་པ་ཡིན་ན་ཡང་། ཨ་ནི་གཅིག་གཞན་གྱི་སྡུག་བསྔལ་དང་དུ་ལེན་པ་ལ་སྒྱིད་ལུག་པ་མེད་པའི་ད་བསམ་པ་ཅིག་ཡོང་གི་རེད་ཟེར། ད་འདི་སྣང་བ་རང་སེམས་ཡིན་པ་དེ་འདྲའི་གི་དོན་ཅིག་རྟོགས་ན། ཨ་ནི་ད་ག་ནང་བཞིན་གྱི་ཅིག་དངོས་པོ་ཤིན་ཏུ་ཕྲ་བར་གྱུར་པ། མེ་ཏོག་རྐང་གཅིག་ཙམ་ཕུལ་བ་དེ་ཡང་དེ་ནི་དཔེར་ན་རང་གི་སེམས་ཀྱིས་དེ་ནི་ཕུལ་བ་ཡིན་དུས་ཙང་ནས་ཨ་ནི་ཆོས་ཀྱི་དབྱིངས་དང་མཉམ་པ། སེམས་ཅན་གྱི་ཁམས་དང་མཉམ་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་དང་མཚུངས་པ་དེ་འདྲས་ཅིག་ཡོང་ཡ་དེ་ཡང་དེ་ནི་སྣང་བ་རང་སེམས་དུ་གོ་བའི་ཨ་ནི་གང་ཟག་ཅིག་གིས་ཡོང་གི་རེད། དེའི་དགེ་བའི་རྩ་བ་ཅི་བྱས་ཐམས་ཅད་བྱང་ཆུབ་ཏུ་བསྔོས་པས། ཀུན་ཏུ་བཟང་པོ་མཛད་པ་ལྟར་དངོས་པོ་ཕྲ་བ་རེད། དེས་ཀྱང་ཡར་དུས་གསུམ་གྱི་སངས་རྒྱས་དཀོན་མཆོག་ཐམས་ཅད་མཆོད། མར་ཁམས་གསུམ་གྱི་སེམས་ཅན་སྨིན་གྲོལ་བྱེད། བར་སྐབས་སུ་སངས་རྒྱས་ཀྱི་ཞིང་ཁམས་རྒྱ་ཆེན་པོ་སྦྱོང་བ་ཞིག་འབྱུང་བས། འཁོར་འདས་ཐམས་ཅད་རང་སེམས་ཡིན་བྱ་བ་འདི་ལས་ཆེ་བའི་ཆོས་མེད་པས། ད་འཁོར་འདས་ཐམས་ཅད་རང་སེམས་ཡིན་ཟེར་ཡ་འདི་ལས་ལྷག་གི་ད་ཆོས་ཆེ་བ་ཅིག་གས་བཤད་ཡ་ཡོད་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་འདི་ལྟ་བུའི་དཔེར་ན། ཆོས་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན། དེ་ནི་ཡར་སངས་རྒྱས་དཀོན་མཆོག་ཐམས་ཅད་ལ་མཆོད་པ་ཕུལ་ཡ་ཡང་འདིས་གོ་ཆོད་ཀྱི་རེད། མར་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་དེ་ནི་སྨིན་གྲོལ་གྱི་ལམ་ལ་འགོད་ཡ་བྱེད་ཡ་ལ་ཡང་འདིས་གོ་ཆོད་ཀྱི་ཡོད་ཡིན་པ་རེད། ཨ་ནི་ཕར་སངས་རྒྱས་ཀྱི་ཞིང་སྦྱོང་བྱེད་ཡ་ལ་ཡང་དེ་ནི་སྣང་བ་རང་སེམས་ཡིན་པ་འདིས་སྦྱོང་ཐུབ་ཀྱི་རེད་གསུངས། ད་དེ་ཡིན་པ་འདྲ། ཟབ་ཅིང་གཏིང་དཔག་དཀའ་བས་ན། རྒྱ་མཚོ་ཆེན་པོ་དང་འདྲ་སྟེ། འདི་ལྟ་བུ་ད་སྣང་བ་རང་སེམས་ཀྱི་ཆོས་འདི་ཨ་ནི་ཤིན་ཏུ་ཟབ་ཅིང་གཏིང་དཔོག་པར་དཀའ་བས་ན་རྒྱ་མཚོ་ཆེན་པོ་དང་འདྲ་སྟེ་རྟོགས་པར་དཀའ་བ་ཡིན། འདི་སྙིང་ནས་གོ་ན་ཚིག་ཇི་ཙམ་སྨྲས་ཀྱང་། ཚིག་ཇི་ཙམ་སྨྲས་ཀྱང་ཟབ། མི་ཤེས་པས་བཤད་རྒྱུའི་ཚིག་གིས་མི་ཕོངས་ཏེ་ཟེར་བ་ད། སྣང་བ་རང་སེམས་ཡིན་པ་དངོས་གནས་ཅིག་གོ་སོང་ན་དེ་ནི་སྣང་བ་ཐམས་ཅད་དཔེ་ཆ་ཤར། ཨ་ནི་དེ་འདྲའི་ཆགས་འགྲོ་གི་ཡོད་མི་རུང་བ་ད་རྗེ་བཙུན་མི་ལས་གསུངས་ཡོད་པ་དེ་ནི་ཨ་ནི། ག་རེ་ཟེར། ང་སྣང་བ་དཔེ་ཆ་ཤར་བའི་གང་ཟག་ལ་དེ་ནི་སྣང་བ་མ་རྫོགས་ན་ངས་དེ་ནི་དཔེ་ལ་ཆོས་ལ་བཤད་ཡག་ལ་རྫོགས་ཡག་མེད་གསུང་ཡག་ཅིག་ད་རྗེ་བཙུན་སྔ་མོ་ཅིག་ད། མཚན་ཉིད་ཀྱི་སྟོན་པ་དང་རྩོད་པ་རྩོད་པའི་སྐབས་ལ་ཅིག་གསུང་གི་ཡོད་པ་འོ་དེ་ནང་བཞིན་ཡིན་པ་འདྲ། དེ་ནི་སྣང་བ་ཐམས་ཅད་དཔེ་ཆར་ཤར་ནས་དེ་ནི། མི་ཤེས་པས་བཤད་རྒྱུའི་ཚིག་གིས་མི་ཕོངས་ཏེ་ཟེར། ད་ཅིག་མ་ཤེས་པ་དང་དེ་འདྲས་བཤད་རྒྱུའི་ཚིག་གིས་ཕོངས་ཀྱི་མ་རེད། ད་འདི་ཚོ་རྗེ་བཙུན་གྱི་གསུང་གཅིག་གི་ནང་ལས་དེ་ཡོང་གི་འདུག་བ། ང་གཅིག་ཤེས་ཀུན་ལ་མཁས་པ་ཡིན་གསུང་གི་འདུག་བ། འོ་དེ་ཡིན་དུས་ད་དཔེར་ན་གཅིག་ཤེས་པས་དེ་ནི་ཐམས་ཅད་ལ་མཁས་པ་ཟེར་མཁན་འདི་ད་ཆོས་ཐམས་ཅད་སྣང་བ་རང་སེམས་ཡིན་པ་ཤེས་ན་ཨ་ནི་དེ་གཅིག་ཤེས་ཀུན་གྲོལ་ལྟ་བུའི་གདམས་པ་ཅིག་ཆགས་འགྲོ་གི་ཡོད་ས་རེད་བ། དེ་ཡིན་དུས་མི་ཤེས་པས་བཤད་རྒྱུའི་ཚིག་གིས་མི་ཕོངས་ཏེ། སངས་རྒྱས་ཀྱི་ཆོས་ཐམས་ཅད་འདིར་མ་འདུས་པ་མེད་ཟེར། ད་སངས་རྒྱས་ཀྱི་བསྟན་པའི་དེ་ནི་བཀའ་སྡེ་སྣོད་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཆོས་ཐམས་ཅད་ཀྱི་དོན་ཀྱང་དེ་ནི་སྣང་བ་རང་སེམས་འདིའི་ནང་ལ་མ་འདུས་པ་མེད་ཟེར། དེ་ལྟར་ཆོས་ཐམས་ཅད་རང་གི་སེམས་ཡིན་ནོ་ཞེས་སྨྲས་ཙམ་ན་ཟེར། ད་ཆོས་ཐམས་ཅད་རང་གི་སེམས་ཡིན་ཟེར་དེ་འདྲས་ཅིག་སྨྲས་པའི་ཚེ་ན། དེ་ནི་ཡང་གང་ཟག་འགའ་ཞིག་ན་རེ། འོ་ན་རང་གི་བདེ་སྡུག་གཞན་གྱིས་མྱོང་ལ། གཞན་གྱི་བདེ་སྡུག་རྣམས་རང་གིས་མྱོང་ངམ་ཟེར་བ་ལ། ད་དེ་འདྲ་ཡིན་ན་སྣང་བ་རང་སེམས་ཡིན་ན། ཁྱེད་རང་གིས་བདེ་བ་མྱོང་པའི་སྐབས་ལ་སེམས་ཅན་གཞན་དག་གིས་བདེ་བ་མྱོང་གི་རེད་པས། ཡང་ན་ཁྱེད་རང་གིས་སྡུག་བསྔལ་མྱོང་པའི་སྐབས་ལ་སེམས་ཅན་གཞན་དག་གིས་སྡུག་བསྔལ་མྱོང་གི་རེད་པས། ཨ་ནི་ཡང་མིན་ན་ཁྱེད་རང་གཉིས་ད་དེ་གཅིག་པ་མགོ་མཉམ་དུ་ཆགས་ཀྱི་རེད་པས་ཟེར། དེ་ནས་དེ་འདྲས་ཅིག་དོགས་པ་བྱུང་བ་ཡིན་ན་གསུང་གི་རེད། མྱོང་ངམ་ཟེར་བ་ལ། འདི་ལྟ་བུའི་བསྣོལ་མར་ནི་མི་མྱོང་སྟེ། དེ་ལྟ་བུ་ད་བསྣོལ་མར་དེ་འདྲས་ད་ཡོང་གི་མ་རེད་ཟེར། ད་ག་རེ་ཟེར་བ་རེད། དེ་འདྲས་ཡོང་གི་མ་རེད། སྣང་བ་རང་སེམས་རྒྱུ་འབྲས་ཡིན་པས་ནི། སྣང་བ་རང་སེམས་ཟེར་མཁན་ཁོ་རང་ཡང་དེ་ནི་རྒྱུ་འབྲས་ཀྱི་ཐོག་ནས་གསུང་གི་ཡོད་རེད་གསུང་གི་རེད་བ། ད་ཅི་འདི་གསུངས་འདུག་བ། འོ་སྣང་བ་རང་སེམས་ཟེར་ནའི་འདྲ། རྟེན་འབྲེལ་ཟེར་ནའི་འདྲ། དེ་ཐམས་ཅད་དེ་ནི་སངས་རྒྱས་ཀྱིས་གསུངས་པ་ཐམས་ཅད་རྟེན་འབྲེལ་ཡིན་རྒྱུ་འབྲས་ཡིན་གསུངས་པ་རེད་བ། དེའི་རྒྱུ་མཚན་བླ་མའི་ཞལ་ལས་ཤེས་པ་ནི། སེམས་རང་འོད་སྣང་བར་སྣང་བར་ཟེར། སེམས་རང་གི་འོད་དེ་ད་ག་རེ་འོད་དེ་སྣང་བ་ནི་སྣང་བ་ཟེར་བྱས་ནས་ཟེར་གྱི་ཡོད་རེད། སེམས་རང་འོད་སྣང་བར་སྣང་བར། སེམས་རང་གཟུགས་ལུས་སུ་སྣང་བ། སེམས་རང་གཟུགས་ལུས་སུ་སྣང་བ། སེམས་རང་སེམས་སུ་སྣང་བ་དང་གསུམ། ད་དེ་ནས་སེམས་རང་འོད་སྣང་བར་སྣང་བ་ཟེར་མཁན་གཅིག་དང་གཅིག། སེམས་རང་གཟུགས་ལུས་སུ་སྣང་བ་ཟེར་མཁན་གཅིག། སེམས་རང་སེམས་སུ་སྣང་བ་དང་གསུམ། དེ་འདྲའི་གསུམ་ཡོད་རེད་ཟེར། དེ་ནི་སེམས་ཀྱི་ངོ་བོ། སེམས་ཀྱི་རང་བཞིན། སེམས་ཀྱི་བྱེད་ལས་སོ། ད་སེམས་རང་འོད་སྣང་བར་སྣང་བ་ཟེར་མཁན་དེ་སེམས་ཀྱི་ངོ་བོ་རེད་གསུང་གི་ཡོད་ས་རེད། སེམས་རང་གཟུགས་སུ་སྣང་བ་ཟེར་མཁན་དེ་སེམས་ཀྱི་རང་བཞིན། དེ་ནི་སེམས་རང་སེམས་སུ་སྣང་བ་དེ་སེམས་ཀྱི་བྱེད་ལས་རེད། བྱེད་ལས་སོ། གཉིས་པ་རང་ཉིད་ཀྱི་སེམས་དགེ་མི་དགེ་གང་ཡིན་པས། ལས་དགེ་མི་དགེ་གང་བསྒྲུབས་པ་དེའི་བག་ཆགས་འབྲས་བུ་རྣམ་པར་སྨིན་པ་དེ་མྱོང་བར་བཅོམ་ལྡན་འདས་ཀྱིས་གསུངས་ཏེ། འོ་ད་འདི་ཡང་ད་ཅི་གཞན་གྱི་སྡུག་བསྔལ་མྱོང་བ་དེ་ཁྱེད་རང་གིས་མྱོང་གི་རེད་པས་གཅིག་དེ་ཟེར་ཡ་དེ་མ་རེད་གསུངས་པ་རེད། ག་རེ་ཟེར་ན། དཔེར་ན་ང་རང་ཚོ་དགེ་མི་དགེ་བསགས་མཁན་དེ་གང་ཟག་སོ་སོའི་སེམས་རེད་བ། དེ་ཡིན་དུས་སེམས་ཀྱིས་དགེ་མི་དགེ་བའི་ལས་བསགས་པ་དེ་ལ་བརྟེན་ནས་ལས་དེའི་རྣམ་པར་སྨིན་པའི་བག་ཆགས་ཀྱི་འབྲས་བུ་ཅིག་མྱོང་དགོས་ཀྱི་ཡོད་རེད་བ། དེ་མྱོང་དགོས་དུས་ཙང་ནས་དེ་ནི་གང་ཟག་སོ་སོ་རང་གིས་ལས་དགེ་བ་བསགས་པ་ཡིན་ན་ལས་དགེ་བ་བསགས་པའི་བག་ཆགས་ཀྱི་རྣམ་སྨིན་བདེ་བ་དེ་མྱོང་གི་ཡོད་ཡིན་པ་རེད། རང་གི་གང་ཟག་རང་གི་སེམས་མི་དགེ་བའི་དབང་གིས་ལས་མི་དགེ་བ་བསགས་ཡོད་ན་ལས་མི་དགེ་བ་བསགས་པའི་འབྲས་བུ་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་ཏེ། རྗེ་བཙུན་མི་ལས་ཟེར། ད་འདི་རྗེ་བཙུན་མི་ལས་མགུར་ཅིག་གསུངས་འདུག་བ། སྡིག་སེམས་བག་ཆགས་འཁྲུལ་པ་ལས་ཟེར། ད་སྡིག་པའི་སེམས་ཀྱི་བག་ཆགས་འཁྲུལ་པ་ལས། ཕྱི་རོལ་སྡུག་བསྔལ་མྱོང་ཞེས་པ། སྟོན་པ་སངས་རྒྱས་ཤཱཀ་ཐུབ་ལ། རྡོ་རྗེ་སྙིང་པོས་ཞུས་པའི་ལན། ངེས་པ་དོན་གྱི་མདོ་ལས་གསུངས། འོ་ད་སྤྱིར་བཏང་གི་སེམས་ཀྱི་བག་ཆགས་ཀྱི་འཁྲུལ་པའི་སྣང་བ་འདི་ལས་སྣང་གི་ཚུལ་དུ་མྱོང་དགོས་ཀྱི་ཡོད་པ་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོས་ཞུས་པའི་མདོའི་ནང་ལས་ནི་དེ་འདྲ་གསུངས་ཡོད་རེད་གསུངས་རེད། མདོ་ལས་གསུངས་ཞེས་པས། དགེ་མི་དགེའི་འབྲས་བུ་རྣམ་པར་སྨིན་པའི་སྣང་བ་གྲུབ་ཚུལ་འདི་ཤེས་པར་བྱས་ནས། ད་འདི་དགེ་མི་དགེ་ལ་བརྟེན་ནས་ལས་འབྲས་ཀྱི་རྣམ་སྨིན་གྲུབ་ཚུལ་འདི་ཤེས་པར་བྱས་ནས། དེ་ལྟར་ཉམས་སུ་བླངས་པའི་གནས་སྐབས་སུ་སྐྱོན་དག་ཅིང་མཐར་ཐུག་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་སུ་གྱུར་ནས་ཟེར་བ་ད། དེ་ཡིན་དུས། ད་འདི་སྤྱིར་བཏང་ནས་འདི་རེད་ཅེས་རེད་བ། དཔེར་ན་ང་རང་ཚོ་སངས་རྒྱས་ཀྱི་སྡོམ་བཞི་གསུངས་པའི་ནང་ནས་དེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོང་དུས། དེ་ནི་བདེ་སྡུག་གི་རྩ་བ་དེ་དེ་ནི་ད་ཅིག་དགེ་མི་དགེའི་ལས་ལ་བརྟེན་ནས་ཡོང་གི་ཡོད་པ། དེ་ཡིན་དུས་རྩ་ནས་དེ་ནི་དགེ་བ་སྒྲུབ་དགོས་པ་དང་སྡིག་པ་སྤང་དགོས་པ། ཨ་ནི་དགེ་སྡིག་ཟེར་མཁན་འདི་རྩ་བ་དེ་ཐག་བཅད་མཁན་འདྲ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། རང་གི་སེམས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ཨ་ནི་སེམས་འདུལ་དགོས་པའི་ཐབས་ཤེས་ཅིག་དང་། ཨ་ནི་སེམས་འདི་ཡག་ཅིག་དང་ཡར་རྒྱས་འགྲོ་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཡ་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་མདོར་ན་བཤད་པ་ཡིན་ན། དེ་ནི་ང་རང་ཚོ་གཞི་ལ་ཡོད་པའི་ད་ཅིག་སེམས་འདི་ཨ་ནི་ཅིག་མ་དག་པ། དཔེར་ན། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ཀྱི་ཁྱད་པར་ལྡན་གསུངས་པ་ནང་བཞིན་གྱི་ད་དེ་འདྲའི་ཅིག་ཡོད་བསྡད་པ་ཡིན་དུས། དེ་ཁོ་རའི་ཚུལ་གྱི་སྒོ་ནས་དེ་ནི་ང་རང་ཚོ་སེམས་འདི་མ་དག་པའི་གནས་སྐབས། ཨ་ནི་མ་དག་དག་པའི་གནས་སྐབས། ཤིན་ཏུ་དག་པའི་གནས་སྐབས་དེ་འདྲའི་ཅིག་ལ་ཡ་འགྲོ་སྟངས་ཀྱི་གནད་འགག་དེ་ཤེས་པ་ཡིན་ན། དེ་ལྟ་བུའི་སྒོ་ནས་རང་གི་སེམས་འདི་འདུལ་ཐབས་དང་། རང་གི་སེམས་འདི་ཅིག་ཉམས་ལེན་བྱེད་ཐབས་ཀྱི་གནད་འགག་ཅིག་ཤེས་པ་ཡིན་ན། ཨ་ནི་མཐར་ཐུག་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་སུ་འགྱུར་ནས། ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་རྣམ་འཕྲུལ་གྱིས་རྒྱས་པར་བཀང་ནས། སངས་རྒྱས་དང་རང་ཉིད་དབྱེར་མེད་པ་རྣམས་མཆོད་པར་བྱེད་ཟེར། ད་མཆོད་པར་བྱེད་ཡ་དེ་མཆོད་སའི་ཡུལ་དེ་ཡང་ཡིན་ན་ད་ཆོས་ཀྱི་དབྱིངས་ཡིན་པ་རེད། དེ་ནི་སངས་རྒྱས་ཡིན་པ་རེད། དེ་མཆོད་མཁན་དེ་ཡང་དེ་ནི་ཆོས་ཀྱི་དབྱིངས་སངས་རྒྱས་ཡིན་པ་རེད། དེ་ལྟ་བུའི་སྒོ་ནས་དེ་ནི་དབྱེར་མེད་པའི་སྒོ་ནས་མཆོད་པར་བྱེད། གདུལ་བྱ་རང་དང་ཐ་དད་མེད་པ་རྣམས་སྨིན་པར་བྱེད་དེ། དེའི་སྐབས་ཀྱི་གདུལ་བྱ་དེ་ཡང་རང་གི་སེམས་རེད། རང་གི་སེམས་དེ་འདུལ་བྱེད་རེད། དེ་ཡིན་དུས་དེ་དག་ཀྱང་ཐ་དད་མེད་པ་རྣམས་སྨིན་པར་བྱེད་དེ། རྣམ་ཐར་ཟ་མ་ཏོག་བཀོད་པ་ལས། ད་རྣམ་ཐར་ཟ་མ་ཏོག་བཀོད་པ་འདི་འཇིག་རྟེན་མགོན་པོའི་རྣམ་ཐར་ཅིག་རེད། ད་སྤྱན་སྔ་འབྲི་གུང་གླིང་པའི་གསུང་རེད་བ། དེ་ནི་བདག་གིས་བདག་ཉིད་འཁྲུལ་པར་མཛད། འཁྲུལ་པར་མཛད། རྣམ་པར་སྤྲུལ་པར་མཛད་གསུངས་པ་རེད། དེ་ནི་བདག་གིས་བདག་རང་ཉིད་ཀྱིས་རྣམ་པར་སྤྲུལ་པར་མཛད་པ་རེད། བདག་གི་རྒྱུད་ལ་ལམ་དང་འབྲས་བུ་གྲུབ། སངས་རྒྱས་སྤྱན་གྱིས་གཟིགས་པའི། སངས་རྒྱས་སྤྱན་གྱིས་གཟིགས་པའི་སངས་རྒྱས་རྣམས། བདག་ཉིད་དག་ལ་མཆོད་ཅིང་བསྟོད་པ་ལ་ཟེར། ད་དཔེར་ན་དེ་ཡིན་དུས་ད་དེའི་ཚེ་ན་དེ་ནི་ཐམས་ཅད་སྣང་བ་རང་སེམས་ཡིན་པ་ཡིན་དུས། དངོས་གནས་ཅིག་ཡང་དག་པའི་སྣང་བ་ཡིན་ནའི་རང་གི་སེམས་ཡིན་པ་རེད། མ་དག་པའི་སྣང་བ་ཡིན་ནའི་རང་གི་སེམས་ཡིན་པ་རེད། དེ་ཡིན་དུས་ད་དེའི་སྐབས་ལ་དག་པའི་སྣང་བ་ལ་འཆར་བའི་སྐབས་ལ། དེ་ནི་སངས་རྒྱས་སྤྱན་གྱིས་གཟིགས་པའི་སངས་རྒྱས་རྣམས། བདག་ཉིད་དག་ལ་མཆོད་ཅིང་བསྟོད་པ་ལ་ཞེས་པ་དང་། ཀྱེ་རྡོ་རྗེ་ལས་ཟེར། ད་འདི་འཆད་པ་པོ་ང་ཆོས་ཀྱང་ང་། རང་གི་མཚུངས་ལྡན་ཉན་པ་ང་། འཇིག་རྟེན་སྟོན་པའི་བསྒྲུབ་བྱ་ང་། འཇིག་རྟེན་འཇིག་རྟེན་འདས་པ་ང་། ལྷན་ཅིག་སྐྱེས་དགའི་རང་བཞིན་ང་། ཞེས་གསུངས་པས། ད་དཔེར་ན། ཆོས་ལྟ་བུ་ཅིག་ཡིན་ན་ཆོས་འཆད་པ་པོ་ཁོ་རང་ཡང་རང་གི་སེམས་རེད། ཆོས་ཉན་མཁན་ཡང་རང་གི་སེམས་རེད། ད་ག་ནང་བཞིན་གྱི་དེའི་ཚོགས་པ་དེ་གའི་རང་གི་སེམས་ཡིན་པ་རེད། དེ་ནས་འཇིག་རྟེན་ལམ་སྟོན་པའི་དེ་ནས་བསྒྲུབ་བྱ་དེ་གའི་དེ་རང་གི་སེམས་རེད། འཇིག་རྟེན་ལས་འདས་པའི་ལམ་སྟོན་པ་དེ་ག་ཡང་རང་གི་སེམས་རེད། དེ་ནས་ལྷན་ཅིག་སྐྱེས་པ་དགའ་བའི་རང་བཞིན་ཟེར་མཁན་དེ་ཡང་རང་གི་སེམས་རེད་ཟེར་ནས་གསུངས་ཡོང་པ་ཡིན་དུས། ཨ་ནི་བདག་ཅག་རྣམས་ཀྱིས་སྣང་བ་རང་སེམས་དེའི་དོན་རང་གི་མཚན་ཉིད་པ་མངོན་དུ་མ་གྱུར་ཀྱང་། དོན་སྤྱི་འཁྲུལ་པ་མེད་པར་ཤེས་པ་རེ་ནི་དགོས་པ་ཡིན་གསུངས་ཟེར་བ། ད་འདི་ད་སྣང་བ་རང་སེམས་པའི་མངོན་དུ་གྱུར་ཐུབ་པ་ཟེར་མཁན་འདི་ད་སྤྱིར་བཏང་གི་ད་ལས་སླ་པོ་ཡོད་མ་རེད་བ། ཡིན་ན་ཡང་ད་ནི་ང་རང་ཚོ་འདི་སྣང་བ་རང་སེམས་རེད་ཟེར་ཡག་གི་དོན་སྤྱི་འཁྲུལ་པ་ཤེས་པ་རེ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཡིན་གསུངས། དེ་ཡིན་པ་འདྲ། དེ་ཡིན་དུས་ད་མདོར་ན་དོན་དག་འདྲ་བོ་ཅིག་ང་རང་ཚོ་ཞུ་ཡག་ལ། དེ་ནི་ཅིག་དངོས་གནས་གཙོ་ཆེ་ཤོས་དེ་ནི་ང་རང་ཚོ་ད་ཅིག་དཔེ་ཆ་བསླབ་པ་སློབ་གཉེར་འདྲ་བོ་གནང་པ་ཡིན་ནའི་འདྲ། ཨ་ནི་ཅིག་ད་ག་ནང་བཞིན་གྱི་ཚོགས་བསགས་དགེ་སྒྲུབ་འདྲ་བོ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་མཚམས་བསྙེན་སྒྲུབ་འདྲ་བོ་བྱས་པ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་ནའི་ཀྱང་མདོར་ན་ཨ་ནི་རང་གི་སེམས་འདི་འདུལ་ཐབས་ཅིག་དང་། སེམས་འདི་དང་ཨ་ནི་ཅིག་ད་སེམས་འདིའི་ཐོག་ལ་ཡང་ཐག་བཅད་ཐུབ་པའི་ད་དེ་འདྲས་ཅིག་གི་འབད་བརྩོན་གནང་ཡག་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་དོན་སྤྱི་འཁྲུལ་པ་མེད་པར་ཤེས་པ་རེ་ནི་དགོས་པ་ཡིན་གསུངས། ད་ ད་སྤྱིར་གྱི་འདིའི་སྣང་བ་རང་སེམས་ཡིན་པ་ཤེས་ཡོང་ན་ཨ་ནི་གཅིག་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། གནས་སྐབས་ཀྱི་ཆགས་སྡང་གི། ཆགས་སྡང་གི་ཅིག་འཁྲུལ་པའི་སྣང་བ་འདི་ག་རེ་བྱས་ནས་ད་ལྟ་ང་རང་ཚོ་ལ་པའི་འཆར་བསྡད་པའི་བདེན་འཛིན་ཨ་འཐས་ཀྱི་རགས་པ་ད་དངོས་གནས་བཅོས་དཀའ་བ་འདི་ཅིག་ཏོག་ཙམ་སོབ་སོབ་འདྲ་པོ་ཆགས་འགྲོ་ང་འདྲ་པོ་ཅིག་ཏོག་ཙམ་ཕར་ག་རེ་བྱས་ནས་ཨ་ནི་ཅིག་ལྷུག་རུ་འགྲོ་ཡ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། དེ་ཡིན་དུས་དེ་ནས་ག་རེ་ཡིན་དགོས། བསོད་ནམས་ཆུང་ངུས་ཆོས་འདི་ལ་ཐེ་ཚོམ་ཙམ་ཡང་མི་ཟ་སྟེ། ཐེ་ཚོམ་ཟ་བ་ཙམ་གྱིས་ནི་སྲིད་པ་ཧྲུལ་པོར་བྱེད་པར་འགྱུར་གསུངས་པ་ནང་བཞིན་གྱི་ད་འདི་འདྲས་ཀྱི་དཔེར་ན་ཆོས་ཐམས་ཅད་རང་གི་སེམས་ཀྱི་སྣང་བ་རེད་བསམ་པ་འདི་འདྲས་གཅིག་ལ་གཅིག་ཐེ་ཚོམ་གྱིས་ཟ་བ་ཡིན་ནའི་དེ་ཕན་ཐོགས་ཆེན་པོ་ཡོད་ས་རེད། ཨ་ནི་ཐེ་ཚོམ་ཟ་བ་ཙམ་དུ་མ་ཟད་པའི་དངོས་སུ་རང་གི་ཉམས་མྱོང་གི་ཐོག་ནས་ཤེས་པ་ཡིན་ནའི་དེ་ཡང་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་ཡོང་གི་ཡོད་ས་རེད། འོ་དེ་འདྲ་ཡིན་དུས་དཔེར་ན་ད་ང་རང་ཚོ་དཔེར་ན་མི་འདྲ་བོ་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི་བཟང་ངན་སྣ་ཚོགས་ཅིག་ཡོད་རེད་བ། ད་ང་རང་ཚོ་སེམས་ཀྱི་འཁྲུལ་པའི་ནང་ལ་ཁ་ཤས་ལ་ཅིག་ཡག་པོ་འདྲ་བོ་ཅིག་མཐོང་། དེ་ལ་ཡང་དགའ་བ་དང་ཆགས་པའི་འདུ་ཤེས་འདྲ་བོ་སྐྱེས། ཁ་ཤས་ལ་ནི་ཅིག་ཏོག་ཙམ་མ་ཡག་པ་མི་མཛེས་པ་དེ་ནི་ཅིག་ཁོང་ཁྲོ་བའི་རྣམ་པ་ཨ་ནི་དེ་འདྲའི་མཐོང་ཡག་ཨ་ནི་ཅིག་སྤྱིར་བཏང་གི་སེམས་ཅན་ལ་ནི་ཅིག་བཏང་སྙོམས་སུ་གཡུག་བཞག་ཡག་ད་དེ་འདྲས་ཅིག་ཡོད་རེད་བ། ད་དེ་འདྲས་ཡིན་དུས་ད་ལྟ་ང་རང་ཚོ་རང་གི་སེམས་ཀྱི་ནང་ནས་ཚུར་དངོས་གནས་འདི་གས་ཐམས་ཅད་རང་གི་སེམས་ཀྱི་དག་དང་མ་དག་ཅིག་གི་སྣང་བ་ཅིག་མ་གཏོགས་ཕ་རོལ་གྱི་ཡུལ་གྱི་ཐོག་ནས་དངོས་གནས་ཅིག་བདེ་སྡུག་སྤྲད་ཡོང་མཁན་ཅིག་དང་བཟང་ངན་སྣང་ཡོང་མཁན་ཅིག་མི་འདུག་བསམ་པའི་ཅིག་ཚོར་བ་འདྲ་བོ་ཅིག་དང་ལན་ཆ་འདྲ་བོ་ཅིག་བྱུང་བ་ཡིན་ན། དེས་ང་རང་ཚོའི་དངོས་གནས་ཆགས་སྡང་རགས་པ་མངོན་གྱུར་པ་འགོག་ཡ་ཡིན་ནའི་འདྲ་དེ་འདྲས་ཀྱི་ཐོག་ལ་ཡ་དེ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་མེད་འགྲོ་བསམ་གྱི་འདུག་ད་དེ་ནི་ཡ་ཅིག་ཡག་པོ་ཆགས་ནས་ད་དངོས་གནས་བྱས་ན་ད་སྣང་བ་རང་སེམས་སམ་ཤེས་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། དེ་ནི་ཚུར་རང་གི་སེམས་ལ་ཁ་ཚུར་ནང་དུ་ལོག་ནས་སེམས་དེ་དེ་ནི་དཔེར་ན་བྱུང་གནས་འགྲོ་གསུམ་བརྟག་པ་ལ་སོགས་པ་དེ་འདྲས་ཀྱི་སྒོ་ནས་ཚུར་བརྟག་ཚུལ་ཅིག་ཐབས་ཤེས་བྱས་ནས་ནི་སེམས་དེ་འདུལ་ཐབས་ཅིག་ལ་བསམ་བློ་བཏང་ནས་སེམས་ཁོ་རང་ལ་རྩད་བཅད་ཡོང་དུས་དེ་ནི་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་བ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་དུས་འོ་ད་འདི་ཚོ་རྒྱལ་སྲས་ལག་ལེན་ནང་ནས་གསུངས་པ་འདི་དངོས་གནས་དཔེ་མི་སྲིད་པའི་དོན་མདོར་བསྡུས་པོ་ལ་ཚིག་གོ་བདེ་པོ་ཡིན་པ། དངོས་འབྲེལ་གྱི་སེམས་ལ་ཕན་པོ་འདྲ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་འོ་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་ད་སྣང་བ་རང་སེམས་སུ་མང་པོ་ཅིག་བཤད་ཡོད་རེད་དེ། དོན་དུ་རྡོག་རྡོག་བཤད་ན་རང་གི་སེམས་ལ་རང་གིས་ཚུར་ལྟ་ཤེས་པ་ཅིག་བྱུང་ན་ཨ་ནི་གཞི་ནས་དངོས་གནས་ཅིག་སྣང་བ་རང་སེམས་དེ་དོན་དག་དེ་དོན་སྤྱིའི་ཚུལ་གྱིས་རྟོགས་པར་ཟེར་ནའི་འདྲ། ཨ་ནི་ད་ཅིག་སྔོན་ལ་ཡང་ང་རང་ཚོ་དོན་སྤྱིའི་ཚུལ་གྱི་གོ་བ་འདྲ་པོ་ཅིག་ཆགས། དེ་ནས་གོ་བ་ཆགས་ནས་ག་ལེ་ག་ལེ་ཉམས་སུ་འདྲ་པོ་ཅིག་ལེན། ཉམས་སུ་ལེན་ཡོང་དུས་ཙ་ནས་དེ་ནི་གོ་བའི་སྒང་ནས་མྱོང་བ་ཟེར་མཁན་ཞིག་སྐྱེ་ཡ་ཡོད་རེད་བ། མྱོང་། དེ་ནི་མྱོང་ནས་སྐྱེ་ཡོང་དུས། ཨ་ནི་དེའི་སྒང་ནས་ད་དངོས་གནས་དོན་དག་དེ་རང་གི་འཚོ་བ་དངོས་ཀྱི་ནང་ལ་བེད་སྤྱོད་བཏང་ཐུབ་པ་འདྲ་པོ་ཅིག་ཆགས། ཨ་ནི་དེ་ལ་ཡང་གདེང་ཚོད་སྐྱེས་པ་འདྲ་ཆགས་ཡོང་དུས་དེ་ལ་རྟོགས་ཟེར་བྱས་ནས་སྤྱིར་བཏང་གི་ང་རང་ཚོ་ཅིག་ལམ་གྱི་འཇུག་ཚུལ་འདྲ་པོ་བྱས་ནས་བཤད་ན་གོ་མྱོང་རྟོགས་གསུམ་ཟེར་གྱི་འདུག་བ། ཐོག་མར་ཅིག་གོ་བ་ཅིག་ཆགས་པ་བྱས། དེ་ནས་དེ་རང་གི་རྒྱུད་ལ་མྱོང་ཐོག་ཏུ་ཚུར་འདྲེས་ཐུབ་པ་བྱས། ཨ་ནི་མྱོང་བ་དེའི་དོན་དེ་རང་ལ་རྟོགས་ཐུབ་པ་ཅིག་ད་དེ་འདྲ་བྱུང་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་ས་རེད། དེ་ཡིན་དུས་ད་སྣང་བ་རང་སེམས་འདི་བསམ་གྱིས་མི་ཁྱབ་པའི་གལ་ཆེན་པོ་ཡིན་པ་གསུངས་འདུག་ད་འདི་ཡིན་དུས་དེ་རིང་ད་ང་རང་ཚོ་ཞུ་ཡ་དེ་འདི་བཞག་བཞག་ན་རེད་བ།